ལྷ། རེད་བ། དེ་བཞིན་གཤེགས་པ་ཆོས་ལས་ལྷ་དེ་སྐུ་མདོག་དཀར་པོ། རེད་བ། ཕྱག་གཉིས་ཀ་ཆོས་འཆད་པའི་རྣམ་པ་བཞུགས་བསྡད་པ། འགྲིག་སོང་ཡ། དེ་བཞིན་གཤེགས་པ་ཆོས་ལས་ལྷ་དེ་སྐུ་མདོག་དཀར་པོ། ཕྱག་གཉིས་ཀ་ཆོས་འཆད་པའི། ཆོས་ཨེ་འདྲས་བྱས་ནས་ཆོས་འཆད་བསྡད་པའི་སའིན་ཡོད་པ། རེད་བ། ཁོང་ལ་ཕྱག་འཚལ་ན། བསྐལ་པ་5000་གི་ད་སྡིག་པ་དག་གི་རེད། བསྐལ་པ་5000་ལ་ད་གྲངས་ཀ་རྒྱག་ཐུབ་ཡ་ཁོ་རང་ཡོད་མ་རེད་བ། དེ་འདྲའི་ནུས་པ་འདུག་བ་ད། དེ་བཞིན་གཤེགས་པའི་བྱིན་རླབས་ལ་ངེས་ད། ཁོང་གིས་ད་སྨོན་ལམ་ཞུས་ན་ཡང་རེད། ཁོང་གིས་ནུས་པ་ཞུས་པ་ཡིན་ན་ཡང་རེད། ཁོང་གིས་དབང་ཐང་ཞུས་པ་ཡིན་ན་ཡང་རེད། ད་དེ་ཚོ་རྫུན་མ་མ་རེད་ད། ཡང་རྣམ་པ་ཚོ་ད་དེ་ཚོ་སྔོན་མ་བྲིས་བཞག་གི་རྫུན་མ། རྫུན་མ་ག་བ་བྲིས་ཀྱི་རེད། རེད་བ། གསུང་མཁན་སངས་རྒྱས་རེད། སངས་རྒྱས་ཀྱིས་རྫུན་མ་གསུངས་པ་ཡིན་ན་ཨ་ནི། ང་རང་ཚོ་ལ་རྫུན་མ་གསུངས་ལབ་ཡ་དེ་འགྲིག་ཁོ་རང་འགྲིག་མ་སོང་ཨ། དེ་ང་རང་ཚོ་ད་ཡིད་ཆེས་མཐའ་གཅིག་ཏུ་བྱེད་དགོས་རེད་མ་གཏོགས། མཚམས་ལ་རྣམ་པ་ཚོ་སླེབས་ཡོད་ན་ང་ཡང་མཚམས་མཚམས་ལ་དོགས་པ་སླེབས་ཀྱི་འདུག་ད་དེ་འདྲའི་ལྷ་གཅིག་ལ་སངས་རྒྱས་གཅིག་ལ་ཕྱག་འཚལ་བ་ཡིན་ན་དེ་འདྲའི་ཨ་ཡིན་ད་ཡོད་ཨ་ཡོད་ཟེར་ནས་བསམ་ན་ལ་དོགས་པ་ནུབ་ན་བསམ་བློ་བཏང་། ཨོ་ད་དེ་འདྲས་མ་རེད། ངས་མི་ཤེས་པའི་དབང་གིས་ངས་ད་སྡིག་པའི་གི་དབང་གིས་དེ་འདྲའི་བསམ་བློ་འཁོར་བ་རེད་མ་གཏོགས། ཡོད་ད་ཡོད། སངས་རྒྱས་མི་གཅིག་འདས་མ་འོངས་ད་ལྟ་བ་མངོན་སུམ་དུ་གཟིགས་མཁན། སེམས་ཅན་གྱི་དོན་དག་ལ་མངོན་པར་རྫོགས་པར་སངས་རྒྱས་མཁན། མངོན་སུམ་དུ་གཟིགས་མཁན། ཧ་གོ་མཁན། དམྱལ་བ་ཡི་དྭགས་དུད་འགྲོ་ག་འདྲ་ག་འདྲ་ཡོད་མེད། སྐྱེ་བ་སྔ་མ་ག་འདྲ་ཡོད། སྐྱེ་བ་ཕྱི་མ་རྗེས་མ་རྗེས་མ་ག་རེ་ཡོང་གི་ཡོད་མེད། ཆ་ཚང་ཕྲ་ཞིང་ཕྲ་བ་ལ་ཅིག་ལག་མཐིལ་གྱི་སྐྱུ་རུ་ར་བཞིན་དུ་གཟིགས་མཁན། སངས་རྒྱས་ལ་དེ་འདྲའི་འཁྲུལ་པ་ག་བ་ཡོད་རེད། ཡང་སེམས་ནང་ལ་ཅིག་དགའ་སྣང་ར་སླེབས་ཀྱི་འདུག་ཨ། འོ་དེ་ནང་བཞིན་ཡིན་གཅིག་པ་ཐག་གཅོད་དགོས་རེད་ད། མཁྱེན་སོང་ཡ། འོ་དེ། དེ་བཞིན་གཤེགས་པ་ཆོས་ལ་བྱས། ད་བཅུ་ན་བརྒྱད་བརྒྱད་ད་ཚར་བཞག་ད་ཡིན་རྒྱུ་གཉིས་གསུམ་འགྲོ་བཞག་ན་མ་རེད། དེ་བཞིན་གཤེགས་པ་འོ་ད་ག་བཞག་བཞག་ན་རེད་བ། ད་ག་བཞག་ཨ་ནི་ང་ཚོ་ད་ལྟ་ཡང་བ་དེ་ལ་འགྲོ་གི་འགྲོ་གི་བྱེད་འོ་རེད་ད། ད་འགྲིག་སོང་ཡ་ད། ཁ་སང་བརྒྱད་ཞུ། དེ་རིང་བརྒྱད་ཞུ་བ་རེད་བ། ད་16་པ་དེ་འདི་རེད། དེ་བཞིན་གཤེགས་པ་ཆོས་ལས་ལྷ། ཆོས་ལས་ལྷ་ལ་སླེབས་བསྡད་ཡོད། དེ་བཞིན་གཤེགས་པ་ཆོས་ལས་ལྷ། སྐུ་མདོག་དཀར་པོ། ཕྱག་གཉིས་ཀ་ཆོས་འཆད་པའི་རྣམ་པ་ཡོད་པ། ཨ་ནི་སྡིག་པ་ག་ཚོད་དག་གི་རེད་ཞུས་པ་ཡིན་པ་ཡིན་ན། བསྐལ་པ་5000་གི་སྡིག་པ་དག་གི་རེད་གསུངས་རེད། བསྐལ་པ་5000་གི་སྡིག་པ། མཁྱེན་སོང་ཡ། འོ་རྣམ་པ་ཚོ་དེ་བྲིས་བསྡད་ཤག་ཨ་ནི་ད་ལྟ་ཅིག་འདི་ནི་ཕར་བྲིས་མ་ཚར་བ་འདི་འདྲ་ཡོད་པ་ནི་རྟགས་བསྐྱོན་ན་ནི་ད་ལྟ་དྲི་བ་གནང་ཤོག་ཨ། སྐྱོན་ཚོས་འོ་དེ་རིང་དེ་དེ་བཞིན་གཤེགས་པ་ཡི་འདི་སྐུ་མདོག་དང་སྡིག་པ་ག་ཚོད་ཕྱག་མཚན་ག་འདྲས་ཡོད་མེད་དང་སྡིག་པ་ག་ཚོད་དག་གི་ཡོད་པ་དེ་འདི་ཅིག་བཞག་ན་རེད་བ། དེ་ནས་ད་ཤོག་གྲངས་53་ནང་ལ་ཕེབས་ཨ། ཤོག་གྲངས་53། ད་ལྟ་རྣམ་པ་ཚོ་བྲིས་དང་བྲིས་བཞིན་པའི་ད་ལྟ་ད་དུང་འདི་ལ་ཧ་དེ་ཡོད་རེད་ད། དགེ་བསྙེན་16་བྱས། 32་བྱས། ད་ལྟ་16 17 18 19། དེ་བཞིན་གཤེགས་པ་19་ལྷག་དེ་ཡོད་རེད་ད། 19་བྲིས་ས་རྒྱན་སྟོང་པ་ཞིག་བཞག་ན་མེད་ན་རྣམ་པ་ཚོ་ཡག་སི་མ་སི་ཡག་སི་མ་སི་ཆགས་འགྲོ་གི་རེད་ཡ། དེ་བཞིན་གཤེགས་པ་16་གི་ཨ་ནི་སྐུ་མདོག་ག་འདྲས་ཡིན་པ་འདི་འདྲས་བཞག་ས་གི་འདི་སྟོང་པ་ཞིག་བཞག་ན། ཨ་ནི་དེ་ནས་མ་ང་རང་ཚོ་བ་ལ་འགྲོ་ཆོག་གི་རེད་ད། 53་གི་འདི་ལ་ཟེར་ན། ཨ་ལེ་53། 54། 54་གི་འོག་ནས་བརྩིས་པའི་ཉིན་གྲངས་བཞི་པ་གི་ཟུར་དེ་ལ་གཟིགས་གནང་དང་། བཞི་པ། ལྔ་པ་གི་ཟུར་དེ་ལ། ཤོག་གྲངས་54། ཞལ་འདོན་ཕྱོགས་བསྡེབས་ཤོག་གྲངས་54། རེད་བ། ཞལ་འདོན་ཕྱོགས་བསྡེབས་ཤོག་གྲངས་54། ཞལ་འདོན་ཕྱོགས་བསྡེབས་ཤོག་གྲངས་54། བ་ནས་བརྩིས་པའི་ཉིན་གྲངས་ལྔ་པའི་གི་ཟུར་གཅིག་ལ་གཟིགས་གནང་དང་། འོ་དེ་རྣམ་པ་ཚོ་རག་སོང་ངས། ཤོག་གྲངས་54། བ་ནས་བརྩིས་པའི་ཉིན་གྲངས་གཅིག་གཉིས་གསུམ་བཞི་ལྔ་པ། ལྔ་པ་གི་ཟུར་གཅིག་ལ། འགྲིག་སོང་ངས། འོ་དེ། ད་དེ་ནས་དེ་བར་དུ་ང་ཚོ་35་ཆ་ཚང་འགྲོ་གི་ཡོད་རེད་བ། ད་ནི་ང་ཚོ་ལྷ་35་ནས་དགེ་བསྙེན་16་མ་གཏོགས་ཕྱིན་ཡོད་མ་རེད། དགེ་བསྙེན་16་རེད་བ། དགེ་བསྙེན་16་ཕྱིན་ཚར་བ་རེད། འོ་དེ་ཡག་པོ་བྱུང་སོང་། དགེ་བསྙེན་16། ད་ད་ཡིག་དང་པོ་ཁ་སང་ང་ཚོ་དུས་རྟག་ཏུ་བླ་མ་ལ་སྐྱབས་སུ་མཆིའོ། སངས་རྒྱས་ལ་སྐྱབས་སུ་མཆིའོ། ཆོས་ལ་སྐྱབས་སུ་མཆིའོ། དགེ་འདུན་ལ་སྐྱབས་སུ་མཆིའོ་བར་དུ། ང་ཚོ་རྟེན་གྱི་སྟོབས་རེད། སྐྱབས་འགྲོ། རྟེན་གྱི་སྟོབས་འགྲིག་སོང་ཨ། ཨ་ནི། བཅོམ་ལྡན་འདས་དེ་བཞིན་གཤེགས་པ་དགྲ་བཅོམ་པ་ཡང་དག་པར་རྫོགས་པའི་སངས་རྒྱས་དཔལ་རྒྱལ་བ་ཤཱཀྱ་ཐུབ་པ་ལ་ཕྱག་འཚལ་ལོ་ནས་ད་ལྟ་འདས་བར་དུ་རི་དབང་གི་རྒྱལ་པོ་ལ་ཕྱག་འཚལ་ལོ་བར་དུ་འདི་བྱས་པ་འདི་གཉེན་པོ་ཀུན་ཏུ་སྤྱོད་པའི་སྟོབས་ནང་ལ་འགྲོ་གི་རེད། མཁྱེན་སོང་ངས། གཉེན་པོ་ཀུན་ཏུ་སྤྱོད་པའི་སྟོབས་ནང་ལ་འགྲོ་གི་རེད། འགྲིག་སོང་ཨ། ཨ་ནི་དེ་དག་ལ་སོགས་པ་ནས་འགོ་བཙུགས་ཡ་འདི། ཨ་ནི་ང་ཚོ་ད་འདི་རེད་ད། ང་ཚོ་སུན་འབྱིན་པའི་སྟོབས། སུན་འབྱིན་པའི་སྟོབས་མཁྱེན་སོང་ངས། ང་ཚོ་རྟེན་གྱི་སྟོབས་ཕྱིན་སོང་ཨ། ད་ལྟ་གཉེན་པོ་ཀུན་ཏུ་སྤྱོད་པའི་སྟོབས་དེ་ལ་ང་ཚོ་ད་དེ་བཞིན་གཤེགས་པ་ཡི་མཚན་སྨོས་པ་ཡིན་ཙང་དེ་བཞིན་གཤེགས་པའི་མཚན་35་གྱི་ནང་ནས་ད་ལྟ་ང་ཚོ་16་དེ་སྐུ་མདོག་མདོག་དང་ཨ་ནི་ཕྱག་མཚན་ག་རེ་ག་རེ་བསྣམས་ཡོད་མེད། ཨ་ནི་སྡིག་པ་ག་ཚོད་ག་ཚོད་དག་གི་ཡོད་མེད་16་བར་དུ་ཕྱིན་ཚར་བ་རེད། རེད་བ། ད་དུང་དགེ་བསྙེན་16་བྱས། 32། 33། 35། 19་ལྷག་བསྡད་ཡོད་རེད། 19་ལྷག་བསྡད་རེད། 19་དེ་ད་ཚར་ད་ཚར་ཡོད་མ་རེད། ཚར་བའི་ཁུངས་བྱས་ནས་ཨ་ནི་ད་ལྟ་དེ་དག་ལ་སོགས་པ། འགྲིག་སོང་ཡ་རྣམ་པ་ཚོ། དེ་དག་ལ་སོགས་པ། འགྲིག་སོང་ཡ་རག་སོང་ཡ། འོ་དེ་དག་ལ་སོགས་པ་གསུང་ཡ་འདི་ཨ་ནི། གོང་དུ་ད་ང་རང་ཚོ་མཚན་སྨོས་བཞག་པའི་གི་ད་དེ་བཞིན་གཤེགས་པ་35་ལ་སོགས་པ་ཙམ་དུ་མ་ཟད་ཨ་ནི་ཕྱོགས་བཞི་མཚམས་བརྒྱད་ཕྱོགས་བཅུ་འཇིག་རྟེན་གྱི་ཁམས་ཐམས་ཅད་ན་གསུང་གི་འདུག་བ། ད་ཕྱོགས་བཞི་མཚམས་བརྒྱད་ལ་དེ་སྟེང་འོག་བར་གསུམ་ད་སངས་རྒྱས་བཞུགས་མེད་པའི་ས་ཆ་མེད་པ་ཡིན་ཙང་ང་ཚོ་རྡུལ་གཅིག་སྟེང་ན་རྡུལ་སྙེད་སངས་རྒྱས་རྣམས་སངས་རྒྱས་སྲས་ཀྱི་དབུས་ན་བཞུགས་པ་ལ་གསུང་གི་འདུག་བ། དེ་ཡིན་ཙང་སངས་རྒྱས་མེད་པའི་ས་ཆ་ཁྱོན་ནས་མེད་པ་ཡིན་ཙང་། དངོས་སུ་མཚན་སྨོས་པ་དེ། ལྟུང་བཤགས་35་གི་མཚན་སྨོས་པ་དེ་དག་ལ་སོགས་པ་ཨ་ནི། དེའི་སྟེང་དུ་ཕྱོགས་བཞི་ཕྱོགས་བཅུ་ཕྱོགས་བཞི་མཚམས་བརྒྱད་སྟེང་འོག་བར་གསུམ་ཚང་མ་ལ་གནས་པའི་འཇིག་རྟེན་གྱི་ཁམས་ཐམས་ཅད་ན་གནས་པའི་ཨ་ནི་དེ་བཞིན་གཤེགས་པ་དགྲ་བཅོམ་པ་ཡང་དག་པར་རྫོགས་པའི་སངས་རྒྱས། རེད་བ། བཅོམ་ལྡན་འདས་ཨ་ནི་གང་ཅིག་སྙེད་ཅིག་བཞུགས་ཏེ་འཚོ་ཞིང་གཞེས་པས་གསུངས་རེད་བ། ད་དེ་བཞིན་གཤེགས་པ་དགྲ་བཅོམ་པ་གསུང་ཡས་དེ་དེ་བཞིན་གཤེགས་པ་དགྲ་བཅོམ་པ་ལ་དགྲ་བཅོམ་གསུང་ཡས་དེ་ང་རང་ཚོ་ད་ཉོན་མོངས་དུག་གསུམ་ད་སངས་རྒྱས་ཀྱི་གོ་འཕང་ཐོབ་པའི་ལ་གནོད་མཁན་གྱི་དགྲ་དེ་ཚོ་བཅོམ་པ་ཡང་དག་པར་རྫོགས་པའི་སངས་རྒྱས་ཨ་ནི་བཅོམ་ལྡན་འདས་གང་ཅིག་སྙེད་ཅིག་གི་ལོ་ར་གང་ཇི་སྙེད་ཅིག་བཞུགས་ཏེ་འཚོ་ཞིང་གཞེས་པས་གསུང་ཡས་དེ་ང་རང་ཚོ་ད་ལྟ་དངོས་སུ་བཞུགས་བསྡད་པ་ཨ་ནི་སེམས་ཅན་གྱི་དོན་དག་ལ་དུས་དང་རྣམ་པ་ཀུན་ཏུ་གཟིགས་བསྡད་མཁན་གྱི་སེམས་ཅན་དེ་དག་ག་ས་སངས་རྒྱས་དེ་དག་གསུངས་པ་རེད། འཚོ་ཞིང་གཞེས་པས་སངས་རྒྱས་བཅོམ་ལྡན་འདས་དེ་དག་ཐམས་ཅད་བདག་ལ་དགོངས་སུ་གསོལ་གསུངས་པ་རེད། འོ་འདི་གནད་འགག་ཅིག་རེད། ད་མཁྱེན་སོང་ངས། འོ་འདི་ག་རེ་གསུང་གི་རེད་ཞུ་བ་ཡིན་པ་ཡིན་ན། ད་ལྟ་དངོས་སུ་ཕྱག་འཚལ་ས་གི་ཨ་ནི་དེ་བཞིན་གཤེགས་པ་35་དང་ད་འདི་ནང་ལ་སོ་སོ་གི་བླ་མ་དང་བྱང་ཆུབ་སེམས་དཔའ་དང་མང་པོ་ཞེ་པོ་འདི་ནང་ལ་ད་དམིགས་པ་གསོས་བཏབ་པ་རེད། དེའི་སྟེང་དུ་དེ་འདྲ་བའི་ད། དེའི་སྟེང་དུ་ཨ་ནི་ཕྱོགས་བཞི་མཚམས་བརྒྱད་སྟེང་འོག་བར་གསུམ་འཛམ་བུ་གླིང་ན་གནས་བསྡད་པའི་ད་ཕྱོགས་བཅུའི་རྒྱལ་བ་སྲས་དང་བཅས་པ་བསྡད་ཡོད་པ་བྱས། ཨ་ནི་གཙོ་བོ་སངས་རྒྱས་བཅོམ་ལྡན་འདས་ཀྱི་དུས་དང་རྣམ་པ་ཀུན་ཏུ་སེམས་ཅན་གྱི་འགྲོ་དོན་བྱེད་པ་ལ་ད་ཅིག་གཟིགས་བསྡད་ཀྱི་ཡོད་པ་ཡིན་ཙང་ཨ་ནི་ངས་ད་ལྟ་ཅིག་འདི་བྱས་འདི་ཁྱེད་རང་དཔང་པོ་ཞུ་རོགས་གྱིས་གསུངས་རེད། དཔང་པོ་རེད་བ། ད་ངས་སྡིག་པ་བྱས་ཡོད་རེད། སྡིག་པ་ངས་འདི་འདྲ་འདི་འདྲ་བྱས་ཡོད་ཟེར་ནས་ཁྱེད་རང་གིས་གསན་རོགས་གནང་། ཁྱེད་རང་ལ་འདི་འདྲ་ཆ་ཚང་ཉམས་མྱོང་ཡོད་རེད་རེད་བ། ཨ་ནི་ངས་ཁྱེད་རང་ལ་ཞུ་གི་ཡིན། ཁྱེད་རང་གིས་ད་ཅིག་ག་རེ་ཞུ་དགོས་རེད། ངས་ནོར་འཁྲུལ་བྱས་པ་འདི་ཁྱེད་རང་གིས་བཟོད་པ་བཞེས་རོགས་གནང་གསུང་གི་རེད། ད་སོ་སོ་གིས་སྡིག་པ་བྱས་པ་དེ། མཁྱེན་སོང་ཡ། ད་དེ་ནས་དེ་བར་དུ་འདི་རེད་ད། དེ་དག་ལ་སོགས་པ་ནས་སུན་འབྱིན་པའི་སྟོབས་འགོ་བཙུགས་རེད། སུན་འབྱིན་པའི་སྟོབས། མཁྱེན་སོང་ཡ་ད། དེ་དག་ལ་སོགས་པ་ནས་སུན་འབྱིན་པའི་སྟོབས་འགོ་བཙུགས་པ་རེད། དེ་དག་ལ་སོགས་པ་ཕྱོགས་བཅུ་འཇིག་རྟེན་གྱི་ཁམས་ཐམས་ཅད་ན་དེ་བཞིན་གཤེགས་པ་དགྲ་བཅོམ་པ་ཡང་དག་པར་རྫོགས་པའི་སངས་རྒྱས་བཅོམ་ལྡན་འདས་གང་ཇི་སྙེད་ཅིག་བཞུགས་ཏེ་འཚོ་ཞིང་གཞེས་པའི་སངས་རྒྱས་བཅོམ་ལྡན་འདས་དེ་དག་ཐམས་ཅད་བདག་ལ་དགོངས་སུ་གསོལ་གསུང་ཡས་དེ། ད་ང་རང་ཚོ་དཔང་པོ་བསྡད་རོགས་བྱེད། ཐུགས་རྗེས་གཟིགས། ང་ལ་དགོངས་པ་བཞེས་རོགས་གནང་། ང་གེགས་སྐྱེལ་མ་ཤེས་ངེས་རེད། ངས་ནོར་འཁྲུལ་མང་པོ་ཅིག་བྱས་སོང་། དེ་ནོར་འཁྲུལ་བྱས་པ་གང་བྱས་པ་ནི་ཁྱེད་རང་ལ་ཅིག་ངས་འགྲིག་མི་འདུག་འགྱོད་པ་བྱས་པ། སུན་འབྱིན་པའི་སྟོབས་དེ་འགྱོད་པ་བྱས་ཡས་དེ་ཡིན་པ། རྣམ་པ་ཚོ་མཁྱེན་གྱི་ཡོད་པ། སུན་འབྱིན་པའི་སྟོབས་དེ་ང་ཚོ་སོ་སོ་གིས་མ་ཤེས་ག་ལོར་ད་བྱས་པ་དེ་ལ་འགྱོད་པ་བྱས་པ་ཡིན་ཙང་འགྱོད་པ་བྱེད་ས་དེ་ཨ་ནི་སངས་རྒྱས་དང་བྱང་ཆུབ་སེམས་དཔའ་དང་སོ་སོ་གི་བླ་མ་མདུན་ལ་ཕྱིན་ནས་ཨོ་ངས་ནོར་འཁྲུལ་ཞེ་པོ་ཅིག་དང་ཐུགས་རྗེས་གཟིགས་ད་ང་ལ་སྐྱོབ་རོགས་གནང་ཟེར་ནས་ཡར་ད་དཔང་པོ་ཞུ་རོགས་བྱེད་གསུངས་པ་རེད། མཁྱེན་སོང་ཨ། འོ་དེ་དེ་དག་ཐམས་ཅད་བདག་ལ་དགོངས་སུ་གསོལ་གསུང་ཡ་དེ་ཁྱེད་རང་ཐུགས་རྗེས་གཟིགས་དཔང་པོ་བསྡད་རོགས་བྱེད་ཟེར་ནས། ག་རེ་དོན་དག་ལ་རེད་ཞུས་པ་ཡིན་ན། ངས་སྡིག་པ་མང་པོ་ཞེ་པོ་བསགས་ཤག་ཨ་ནི་ད་ལྟ་ང་སྡིག་པ་བཤགས་སྡོམ་བྱེད་ཀྱི་ད་གོ་སྐབས་ཡོད་ན་མེད་ན། འདི་འདྲས་ཀྱི་ད་སྐལ་པ་བཟང་པོ་བྱུང་སོང་། དལ་བ་བརྒྱད་དང་འབྱོར་པ་བཅུ་ཚང་བའི་མི་ལུས་ཐོབ་སོང་། སངས་རྒྱས་ཀྱི་བསྟན་པ་དང་མཇལ། བླ་མ་དགེ་བའི་བཤེས་གཉེན་དང་འཕྲད། དེ་འདྲས་ཀྱི་དུས་ཚོད་ལ་ངས་སྡིག་པ་བཤགས་སྡོམ་མ་བྱས་པ་ཡིན་ན་འགྲིག་གི་མི་འདུག་སྡིག་པ་དཔག་ཏུ་མེད་པ་བྱས་ཡོད་རེད། ད་འདི་ང་འགྱོད་པ་ཞེ་པོ་སྐྱེ་གི་འདུག་ཟེར་ནས། ཨ་ནི་ཐུགས་རྗེས་གཟིགས་རོགས་བྱེད། དགོངས་སུ་གསོལ། བདག་ལ་དགོངས་སུ་གསོལ་གསུང་གི་འདུག་ཨ། འོ་འདི་རེད། དེ་ནས་ད་སྡིག་པ་ག་རེ་ག་རེ་བྱས་ཡོད་རེད་ལབ་དུས། འདི་ནི་མ་རེད་ད། བདག་གི་སྐྱེ་བ། འགྲིག་སོང་ཨ། བདག་གི་སྐྱེ་བ། སོ་སོ་གི་སྐྱེ་བ་དེ་སྐྱེ་བ་གྲངས་མེད་པ། སྐྱེ་བ་ཐོག་མ་མེད་པ་ནས་སྐྱེ་བ་ཞེ་པོ་ལེན་ཡོད་རེད་དེ། ང་རང་ཚོ་སྐྱེ་བ་ག་ནས་ག་ནས་ལེན་ཡོད་དེ་ང་ཚོ་མཛུབ་གུ་བཙུགས་ས་ཡོད་མ་རེད། བདག་གི་སྐྱེ་བ། ད་སྐྱེ་བ་སྔ་མ་ག་ཚོད་ག་ཚོད་ལེན་ཡོད་མེད་གསུངས་པ་རེད། འདི་དང་ལ་ཚེ་འདིའི་སྐྱེ་བ་འདི། ཨ་ནི། ད་ལྟ་སོ་སོ་གི་ཐོབ་བསྡད་པའི་སྐྱེ་བ་འདི། སྐྱེ་བ་ཐོག་མ་མེད་པ་ནས་ང་ཚོ་འཁོར་བ་ནང་ལ་འཁོར་བསྡད་ཡོད་རེད་གསུངས་རེད་དེ། བདག་གི་སྐྱེ་བ་འདི་དང་སྐྱེ་བ་ཐོག་མའི་ཐ་མ་མ་མཆིས་པ་ནས། ཐོག་མའི་ཐ་མ་ནས་ཨ་ནི་འཁོར་བ་ན་འཁོར་བའི་སྐྱེ་གནས་ཐམས་ཅད་དུ། འཁོར་བ་ལ་སྐྱེས་ཕྱིན་ཆད། མ་སྐྱེས་ན་ནི་ད་ག་རེད་མ་གཏོགས་རེད་བ། མ་སྐྱེས་པ་ནི་ཐབས་ཡོད་མ་རེད། རེད་བ། ཤི་ཚར་བའི་རྗེས་ལ་སྐྱེ་བ་ཅིག་ལེན་དགོས་རེད། ཁ་སང་ཀྱང་ཞུས་པ་ནང་བཞིན། ཡང་ན་ལས་དང་ཉོན་མོངས་ཀྱི་སྐྱེ་བ་ལེན་དགོས་རེད། ཡང་ན་ག་རེ་ཟ། སྙིང་རྗེ་དང་སྨོན་ལམ་གྱི་སྐྱེ་བ་ལེན་དགོས་པ་ཡིན་ཙང་སྐྱེ་བ་ནི་ལེན་དགོས་རེད། ཨ་ནི་སྐྱེ་བ་ལེན་ཕྱིན་ཆད་ལ་ཨ་ནི་ང་རང་ཚོ་དེ་འཁོར་བ། འཁོར་བའི་སྐྱེ་གནས་ཐམས་ཅད་དུ། ཐམས་ཅད་དུ། རྣམ་པ་ཐམས་ཅད་དུ། འཁོར་བ་ནང་ལ་སྐྱེས་ཕྱིན་ཆད་ག་དུས་ཡིན་པ་ཡིན་ན་ཡང་གསུངས་རེད་དེ། སྡིག་པའི་ལས་བགྱིས་པ་དང་། སོ་སོས་ཀྱིས་ད་སྡིག་པའི་ལས་ག་ཚོད་དེ་ག་ཚོད་བྱས་ཡོད་རེད་རོ། སོ་སོ་གིས་བྱས་པ་མ་བྱས་པ་ཡིན་ན་ཡང་མི་གཞན་དག་ལ་བགྱིད་དུ་སྩལ་བ། ཁྱེད་རང་འདི་བྱས་ཤོག་ཟེར་ནས་བཀའ་གནང་ཡས་ཡོད་པ། འོ་འདི་གཟབ་གཟབ་བྱེད་དགོས་རེད་ད། ང་རང་ཚོ་ཁ་ཤས་ང་ལ་བྱས་མེད། གཞན་དག་གིས་བྱས་སོང་ལ་འདི་ག་ནང་སོ་སོའི་རྒྱབ་ལྗོངས་ལ་ཡོད་པ་ཡིན་པ་ཡིན་ན་ཚར་རེད། དཔེར་ན་བྱ་དེ་ཞིག་བསད་ཡ་ཡིན་པ་ཡིན་ན་ཡང་སོ་སོ་བཤད་ཡ་ལ། ག་རེ་སོ་སོ་གིས་ཕར་བསད་ཡ་ལ་ཨ་ནི། ག་རེ་ཟ་ཞེད་སྣང་ར་བྱེད། མི་གཞན་དག་ལ་བསད་ལབ་པ་ཡིན་པ་ཡིན་ན་བགྱིད་དུ་སྩལ་བ། ཁྱེད་རང་བྱེད་ཤོག་ཟེར་ནས་བཀའ་གནང་པ་ཡིན་ཙང་བྱ་དེ་བསད་པ་དང་གཅིག་པ་གཅིག་རྐྱང་རེད། མཁྱེན་སོང་ངས། ཁྱད་པར་ཁྱོན་ནས་ཡོད་མ་རེད། ད། ང་རང་ཚོ་ད་ད་ལྟ་གི་དུས་ཚོད་འདི་ལ་ཨ་ནི། སོ་སོའི་དངོས་སུ་མ་ཐོན་པ་བྱས། རེད་བ། ཁྱེད་རང་འདི་འདི་བྱེད་དང་འདི་འདི་བྱེད་དང་ཟེར་ནས་བཀའ་སྩལ་ལས་ཞིག་འདུག་བ། འོ་དེ། ཡག་ག་དེ་བྱས་པ་ཡིན་ན་བཀའ་སྩལ་ན་ད་འགྲིག་གོ་རེད་བ། སྡུག་ག་དེ་བྱས་ནས་བཀའ་སྩལ་བ་ཡིན་པ་ཡིན་ན་ཁྱེད་རང་རྫུན་བཤད་བཤད་ག་ཡོད་མ་རེད། ཅིག་རེད་འགྲོ་གོ་རེད་ཟེར་ལབ་པ་ཡིན་པ་ཡིན་ན། སོ་སོས་ད་དངོས་སུ་ལབ་ཡོད་པ་རེད། ལབ་ཡོད་མ་རེད་དེ། ཨ་ནི་སོ་སོ་གིས་བྱེད་ཤོག་ཟེར་ནས་བཀའ་སྩལ་བ་ཡིན་ཙང་སྡིག་པ་གཅིག་པ་གཅིག་རྐྱང་རེད། མཁྱེན་སོང་ངས། འོ་འདི་གཟབ་གཟབ་གནང་དགོས་རེད་ད་ང་རང་ཚོ་དེ། དེ། བདག་གིས་ལས་སྡིག་པའི་ལས་བགྱིས་པ་དང་བགྱིད་དུ་སྩལ་བ་དེ་ནི་བྱེད་ཁྱེད་རང་བྱེད་ད་ཟེར་ནས། རེད་བ། བགྱིད་དུ་སྩལ་བ་དང་། དེ་ནས་བགྱིས་པ་ལ་རྗེས་སུ་ཡི་རང་བའམ། ད་བགྱིས་པ་ལ་རྗེས་སུ་ཡི་རང་བའམ་གསུང་ཡས་འདི་ག་རེ་ཟེར་ན། ཨ་ནི་བྱས་ཚར་བའི་རྗེས་ལ་བྱས་ཚར་ངེས་མེད་ད་ཨ་མ་དཔེ་ཡག་པོ་བྱུང་སོང་ལབ་རེད་ད། དཔེ་ཡག་པོ་བྱུང་སོང་ལབ། ད་སྡིག་པ་ལ་རྗེས་སུ་ཡི་རང་བྱས་ན་ད་སྡིག་པ་ཁ་མེད་སྣ་མེད་རེད་ད། དགེ་བ་ལ་རྗེས་སུ་ཡི་རང་བྱས་ན་དགེ་བ་འཕེལ་གྱི་འདུག་ཨ། སྡིག་པ་ལ་རྗེས་སུ་ཡི་རང་བྱས་ན་ད་ཚར་ཚར་རེད། ད་དུང་སྡིག་པ་ཡང་ཞེ་པོ་འཕེལ་འགྲོ་གི་རེད་ད། འོ་དེ་བགྱིས་པ་ལ་རྗེས་སུ་ཡི་རང་བའམ་གསུང་ཡས་འདི། འདི་ནང་ནས་ག་རེ་བྱས་པ་ཡིན་ན་ཡང་སྡིག་པ་གཅིག་པ་གཅིག་རྐྱང་རེད། སོ་སོ་གིས་བྱས་པ་ཡིན་ནའི་སྡིག་པ། སོ་སོ་གིས་མ་བྱས་པ་མི་གཞན་དག་ལ་བྱེད་དུ་བཅུག་པ་ཡིན་ནའི་སྡིག་པ་རེད། རེད་བ། ཨ་ནི་མི་གཞན་དག་གིས་བྱས་པ་དེ་ལ་དགའ་བ་སྒོམ་ན། སོ་སོ་གིས་བྱས་པ་ལ་དགའ་བ་སྒོམ་ན་ཡང་། ཨ་ནི་རྗེས་སུ་ཡི་རང་བྱེད་དགའ་བ་སྒོམ་ན་ཡང་སྡིག་པ། མི་གཞན་དག་གིས་སྡིག་པ་བྱས་པ་ལ་རྗེས་སུ་ཡི་རང་བྱས་ན་ཡང་སྡིག་པ། འོ་དེ་འམ་ལབ་མཁན་འདི་གང་རུང་ག་རེ་བྱས་པ་ཡིན་ན་ཡང་གསུངས་རེད། ང་རང་ཚོ་མཚམས་མཚམས་ལ་འདི་འདྲ་ཡོང་གི་འདུག་ཨ། མི་གཉིས་ཡིས་མི་གཞན་དག་ལ་ཅིག་ལ་མ་དགའ་བ་བྱས། ཨ་ནི་ངའི་གླགས་མ་ཁེལ་བ་བྱས། ཨ་ནི་མི་གཞན་དག་ཅིག་གླགས་ཁེལ་བ་ཡིན་ན། དཔེ་ཡག་པོ་བྱུང་སོང་དཀོན་མཆོག་གསུམ། ང་ཡང་ཁོ་ལ་ཁ་གཏད་ཅིག་བཅག་པ་དྲན་ཏེ་དཀོན་མཆོག་གསུམ་ང་ནི་ལབ་མ་ཐུབ་པ་ཅིག་ལ་ཁྱེད་རང་གིས་ལབ་སོང་དཔེ་ཡག་པོ་བྱུང་སོང་། ད་དུང་ཕ་གཅིག་པ་ལ་རྗེས་སུ་ཡི་རང་བྱེད་ཀྱི་མེད། འོ་དེ་ཚར་ཚར་རེད་ད། འོ་དེ་འམ་ལབ་ཡས་རེད་འདི་རེད། ད་འདིའི་ཚབ་དེ་ལ་ཁོ་ཡིས་ལས་ཀ་ཡག་པོ་ཅིག་བྱས་པ་ཡིན་ན་བསྟོད་ར་བཏང་དང་དངོས་གནས་རྗེས་སུ་ཡི་རང་བྱེད་ད་སེམས་གཏིང་ནས་དགེ་བ་ག་ཚོད་འཕེལ་ས་རེད། རེད་བ། དགེ་ལ་རྗེས་སུ་ཡི་རང་། རྗེ་རིན་པོ་ཆེ་གིས་འདི་གསུངས་རེད་བ། དགེ་ལ་རྗེས་སུ་ཡི་རང་མཆོག་ཏུ་གསུངས། ཁྱད་པར་རང་གི་སྔོན་བྱས་དགེ་བ་ལ། རློམ་སེམས་བྲལ་བའི་དགའ་བ་ཆེར། རློམ་སེམས་ལབ་ན་ཕྲག་དོག་མེད་པའི་ཐོག་ནས་དགའ་བ་ཆེར་སྐྱེས་ན་སྔོན་བྱས་དགེ་བ་གང་དུ་འབད་ལ། ད་ལྟ་ད་དགེ་བ་ཐོབ་ཐུབ་པ་སྔོན་མ་བྱས་བཞག་པའི་དགེ་བ་ཡིན་ཡང་གོང་འཕེལ་དུ་འགྲོ་གི་རེད་གསུངས་འདུག་བ། དེ་ཡིན་ཙང་ལྟུང་བཤགས་འདི་ང་རང་ཚོ་ལ་ཕན་པོ་ཞེ་པོ་རེད་འདུག་བ། བསམ་བློ་བཏང་ན། མཚམས་མཚམས་ལ་ང་རང་ཚོ་ནོར་འཁྲུལ་བྱས་ནས་ངས་བྱས་མེད་ཟེར་ནས་ཁྱེད་རང་ཡོད་པ་ཟེར་ནས་ཡོད་དོ། ངས་བྱས་མེད་ལབ། ད་གཅིག་པ་གཅིག་རྐྱང་རེད། བགྱིད་དུ་སྩལ་བ་རེད་བ་ད། རེད་བ། འོ་དེ་འདི་དགོངས་པ་བཞེས་ན། འོ་དེ། བགྱིས་པ་ལ་རྗེས་སུ་ཡི་རང་བའམ་ལབ་ཡིན། འདི་གསུམ་ནང་ནས་ག་རེ་བྱས་པ་ཡིན་ན་སྡིག་པ་གཅིག་པ་གཅིག་རྐྱང་རེད། རྒྱུ་མཚན་ག་རེ་ཟེར་ན། སོ་སོས་ངས་བྱས་མེད། ད་ང་དེ་མཉམ་དུ་དང་ཡོད་ལབ་པ་ཡིན་ན་གཅིག་པ་གཅིག་རྐྱང་རེད། སྡིག་པ་བྱས་པ་རྒྱུད་དུ་སྩལ་བ་རེད་བ་ད། འོ་དེ། འགྲིག་སོང་ཨ། རྒྱུད་དུ་སྩལ་བ་དང་བགྱིས་པ་ལ་རྗེས་སུ་ཡི་རང་བའམ། འོ་དེ་རེད། དེ་ནས་ད་མཆོད་རྟེན་གྱི་སྐོར་རམ། ད་སྡིག་པ་དེ་ལ་དེ་ད་གིན་འགྲིག་སོང་ཨ། སྡིག་པ་སྤྱི་ཡོངས་ཀྱི་གཅིག་བཤད། སྡིག་པ་འདྲ་མི་འདྲ་ཡོད་རེད་བ། ད་རེ་རེ་ནས་བ་རེ་སླེབས་ཀྱི་རེད་ད། བདག་གིས་སྐྱེ་བ་འདི་དང་སྐྱེ་བ་ཐོག་མེད་ཐོག་མ་མ་མཆིས་པ་ནས་འཁོར་བ་ན་འཁོར་བའི་རྒྱུན་ནི་ཐམས་ཅད་དུ། སྐྱེ་བ་སྔ་མ་སྡིག་པ་ག་རེ་ག་རེ་ཁྱོན་ནས་ཧ་གོ་མ་རེད་ང་ཚོ། ཨ་ནི་སོ་སོ་གིས་མ་བྱས་པ་ནས་མི་གཞན་དག་ལ་བྱས་ལབ་ནས་ག་ཚོད་ལབ་ཡོད་རེད། ཨ་ནི་དེ་ལ་སོ་སོ་གིས་ཞེ་པོ་དགའ་བ་གོ། མི་གཞན་དག་ལ་དཔེ་ཡག་པོ་བྱུང་སོང་། ཁྱེད་རང་དང་དཀོན་མཆོག་དང་མི་དེ་ཏག་ཏག་བཟོས་པ་དེ་ང་ནི་སྐྱིད་པ་ལ་དཀོན་མཆོག་གསུམ། དེ་རིང་ཁོ་འདི་ན་ང་ཁོ་ཝའིན་བོ་ཏོལ་ཅིག་འཐུང་གི་ཡིན་ཟེར་ནས་འདི་འདྲའི་ལབ་མཁན་འདི་འདྲ་ཡོད་རེད་བ་ད། དེ་རིང་དཀོན་མཆོག་ཚོ་ང་གཉིས་ཁ་ལག་ཟ་བར་འགྲོ། ཁོ་ཏག་ཏག་བཟོས་པ་རེད་ལབ་ཀྱི་རེད་བ། འོ་འདི་ནི་ཚ་ཚ་རེད་ད། རེད་བ། ད་ང་ཡང་འདི་ནང་ལ་ཡོད་རེད་ད། ཡང་འདི་འདྲའི་ནང་རྣམ་པ་ཚོ་ལབ་དགོས་པ་མ་རེད། ང་ཚོ་ཆ་ཚང་ད་འཁོར་བ་ནང་ལ་ང་དང་ང་འདྲ་བོ་ད་ལས་དང་ཉོན་མོངས་ཡིན། སྐྱེ་བ་ལེན་བྱེད་མཁན་ཚང་མ་འོ་འདི་འདྲའི་ནང་ལ་ཚུད་བསྡད་ཡོད་རེད། ད་ཧ་གོ་ར། ང་ཚོ་ད་འདི་ནང་ལ་མ་ཚུད་པ་བྱེད་དགོས་རེད་གསུངས་རེད། ད་གཉིས་པ། ད་མཆོད་རྟེན། མཆོད་རྟེན་གྱི་སྐོར་རམ་ལབ་ཡོད། ད་འདི་གཟབ་གཟབ་བྱེད་དགོས་རེད། ང་ཚོ་མཆོད་རྟེན་ལབ་མཁན་དེ་ད་ང་ཚོ་ཡང་དེ་སྐོར་ར་རྒྱག་ཡའི་མཆོད་རྟེན་གཅིག་པུ་ལ་མེད་པ། མཆོད་རྟེན་ལབ་ཡོད་དེ་མཆོད་པ་ཕུལ་ས་ཀྱི་རྟེན། མཆོད་པ་ཕུལ་ས་ཀྱི་རྟེན། མཁྱེན་སོང་ངས། འོ། མཆོད་པ་ཕུལ་ས་ཀྱི་རྟེན། སྐུ་གསུང་ཐུགས་རྟེན་རེད་བ། སྐུ་ལ་མཆོད་པ་ཕུལ་བ་ཡིན་པ་ཡིན་ན་ཡང་རེད། གསུང་ལ་མཆོད་པ་ཕུལ་བ་ཡིན་ན། ཐུགས་ལ་མཆོད་པ་ཕུལ་ཡིན་ན། བླ་མ་ལ་ཕུལ་བཞག་རྒྱུ་ཡོད་པ་ཡིན་ན་ཡང་རེད། རེད་བ། འོ་འདི་ཚོ་ཆ་ཚང་ཨ་ནི། ག་རེ་ཞིག་འོ་རེད་ད། ཁོ་རང་ཚོ་ལ་དབང་བསྐུར་བ་ད། དཔེར་ན་རྗེ་བཙུན་སྒྲོལ་མ་ལ་ཕུལ་བ་ཡིན་ན་རྗེ་བཙུན་སྒྲོལ་མ་རང་ལ་དབང་བསྐུར་རེད། སྐྱབས་མགོན་རིན་པོ་ཆེ་གི་མཚན་བསྟོད་ལ་ཕུལ་ཡོད་པ་ན་སྐྱབས་མགོན་རིན་པོ་ཆེ་ལ་དབང་བསྐུར་རེད་མ་གཏོགས་ང་རང་ཚོ་བེད་སྤྱོད་བཏང་ཆོག་གི་མ་རེད། དེ་ཡིན་ཙང་། གདན་ས་ཁག་དགོན་སྡེ་ཁག་ལ་སྐྱབས་མགོན་རིན་པོ་ཆེ་བཞུགས་ཁྲི་ཡོད་པ་རེད་བ། དེ་ནང་ལ་ཕུལ་བཞག་རྒྱུ་གི་ད་སྐུ་མདུན་ལ་ཕུལ་བཞག་རྒྱུ་གི་ད་སྐུ་ཡོན་ད་དངུལ་ཡོད་རེད་བ། དངུལ་ཚང་མ་ཡིན་སྐུ་སྒེར་ཡིག་ཚང་ལ་རྩིས་ཕུལ་དགོས་རེད། དེ་འདྲ་དེ་འདྲ་འདུག་ག་རེ་བྱེད་ག་ཟེར་ནས། ཨ་ནི་ཡར་བཏང་ཤོག་ལབ་པ་ཡིན་པ་ཡིན་ན་ཡར་འདི་བྱས་རེད། ཨ་ནི་ཁྱེད་རང་ཚོ་བེད་སྤྱོད་བཏང་ཤོག་གསུངས་པ་ཡིན་པ་ཡིན་ན། གནང་བ་སྤྲད་པ་ཡིན་ན་བེད་སྤྱོད་བཏང་ཆོག་གི་རེད་མ་གཏོགས་མེད་ན་བཏང་ཆོག་གི་མ་རེད། མཆོད་རྟེན་གྱི་དཀོར་ཆགས་འགྲོ་གི་རེད་ད། དཀོར་ཡིན་ན་ཚ་ཚ་རེད་བ་ད། མཁྱེན་སོང་ངས། དེ་ཡིན་ཙང་ང་རང་ཚོ་དེ་སྒྲོལ་མ་འབུམ་སྡེ་སྐབས་ལ་ད་འདི་ང་ཚོ་ཡུལ་བཤད་མེད། འདི་མཁྱེན་པ་ཡིན་ན་ཡག་པོ་འདུག་བ། ཚང་མས་ཀྱིས་ཅིག་སྦས་གསང་ར་བྱས། འཛེམ་ཟོན་ར་བྱས། ཨ་ནི་དངུལ་སྒང་ལ་ཐུག་སྟེ་འདི་བྱས་བསྡད་པ་ཡིན་ན་རང་གིས་རང་ཅིག་ཁ་ནང་ལ་ལྕགས་ཚ་བོ་བླུགས་འདུག་བ། ང་རང་ཚོ་སྒྲོལ་མ་འབུམ་སྡེ་ཚོགས་པའི་སྐབས་ལ་ཡིན་པ་ཡིན་ན་ཡང་སྒྲོལ་མ་འབུམ་སྡེ་ལ་བཞུགས་ཁྲི་སྒང་ལ་གང་ཕུལ་བ་དེ་ང་རང་ཚོ་ཡི་གེ་སྐུ་མདུན་ལ་ཐད་ཀར་ཐད་ཀར་ཡར་ཕུལ་དགོས་རེད། འོ་དེ་ཡིན་ཙང་འོ་འདི་ནང་བཞིན་རེད། ཨ་ནི་སྐུ་གསུང་ཐུགས་རྟེན་ལ་ཕུལ་བཞག་པ་འདི་སྐུ་གསུང་ཐུགས་རྟེན་རང་གི་ཆེད་དུ་འདི་བེད་སྤྱོད་བཏང་དགོས་རེད་མ་གཏོགས། ཨ་ནི་དཀོར་གཉེར་གྱིས་བེད་སྤྱོད་བཏང་ཡ་དང་། ཨ་ནི་དེ་ནང་ལ་ཡང་ཅིག་འདི་བྱས་བསྡད་པ་ཡིན་ན་དེ་ནི་རྙོག་དྲ་རེད། རེད་བ། འོ་མཆོད་རྟེན་གྱི་དཀོར་རམ་གསུངས་ཡོད་རེད། ཨ་ནི་དགེ་འདུན་གྱི་དཀོར་གཅིག་པ་རེད་ད། དགེ་འདུན་ལ་ཕུལ་བཞག་པ་གི་སྤྱི་རྫས་ཡོད་རེད་བ་ད། དགེ་འདུན་གྱི་སྤྱི་རྫས། ཨ་ནི་ང་ཚོ་ཚོགས་པ་སྐྱིད་སྡུག་ཁག་གི་སྤྱི་རྫས་ཅ་ལག་དེ་ཚོ་དཔེ་གཟབ་གཟབ་བྱེད་དགོས་རེད། དགེ་འདུན་གྱི་སྤྱི་རྫས་དེ་ལ་འདི་ག་ཙམ་བྱས་པ་ཙམ་གྱིས་ད་ནི་སྡིག་པ་ཞེ་པོ་ཡོད་གསུངས་རེད་བ་ད། རེད་བ། དགེ་འདུན་པ་དེ་དགེ་འདུན་དཀོན་མཆོག་ཡིན་བསམ་པའི་འདུ་ཤེས་བཞག་དགོས་རེད་བ་ད། དེ་ནང་བཞིན་སྤྱི་པའི་གི་ཅ་ལག་ད་ག་རེད། རེད་བ། སྤྱི་པའི་གི་ཅ་ལག་དེ་ཚོ་ང་ཚོ་གཟབ་གཟབ་མ་བྱས་ན་དཔེ་ཉེན་ཁ་ཆེན་པོ་རེད། རེད་བ། འོ་དེ་འདྲ་རེད། དགེ་འདུན་གྱི་དཀོར་རམ། དཀོར་ལབ་ན་སྤྱི་རྫས་ལབ་དགོས་རེད། སྤྱི་རྫས། མཆོད་རྟེན་ལབ་ཡས་དེ་སྐུ་གསུང་ཐུགས་རྟེན་ག་རེ་ལ་ཕུལ་བཞག་ན་ད་བླ་མ། བླ་མ་ཡང་མཆོད་པའི་རྟེན་རེད་བ། ཞིང་གི་མཆོག་ཏུ་གྱུར་པ་དེ་བླ་མ་ཆགས་བསྡད་རེད་བ། འོ་ད་ནི་བླ་མ་དེ་ཚོ་ལ་ཕུལ་བཞག་པ་དེ་ཡང་ཕྱག་མཛོད་དང་བ་དེ་ཚོ་ལ་བའི་བན་དེ་བྱེད་ག་བྱེད་ད་ཚར་རེད། དེ་ནས་རྙོག་དྲ་རྙོག་དྲ་རེད། རེད་བ། དཔེ་ཉེན་ཁ་ཆེན་པོ་རེད་དོ་བ་འདི་ཚོ། བླ་མ་ལ་ཡང་ཕུལ་ག་བྱེད། བ་ནི་བའི་བན་དེ་བྱེད་དོ་སྟི་འགྲིག་ག་བྱེད་ན་ཚར་རེད་ད། དེ་ནི་སྡིག་པ་ཞེ་པོ་ཡོད་རེད་ད། འོ་མཆོད་རྟེན་གྱི་དཀོར་རམ། དགེ་འདུན་གྱི་སྤྱི་རྫས། ང་ཚོ་དགོན་པ་དང་། དགོན་པ་གྲྭ་ཚང་དང་ད་བཤད་གྲྭ་དང་སྒྲུབ་གྲྭ་དང་ནི་དེ་ནས་མར་བབས་པ་ཡིན་ན་ང་རང་ཚོགས་པ་སྐྱིད་སྡུག་ཁག་གི་ཅ་ལག་དང་དངུལ་དེ་ཚོ་དཔེ་གཟབ་གཟབ་བྱེད་དགོས་རེད། རེད་བ། འདི་ང་ཚོ་ལ་འདི་གི་སྡིག་པ་དེ་ཧ་མ་གོ་བ་ཡིན་ན་ང་ཚོ་ཞེ་དྲག་ཞེ་དྲག་འདི་ཡོང་གི་མི་འདུག་བ། རེད་བ། སོ་སོ་གི་ཅ་ལག་ཡིན་པ་ལམ་སང་ཡག་འདུག་འདི་ཕལ་ཆེར་དུ་གང་ཞིག་ང་ཧ་གོ་མེད། འདི་ཚོགས་པ་སྐྱིད་སྡུག་ཁག་ཡིན་གྱི་རེད་ཟེར་ནས་བཞག་ཤེས་ཀྱི་འདུག་བ། སོ་སོ་གི་ཅ་ལག་ཡིན་པ་ལམ་སང་ཡག་འགྲོ་གི་འདུག་བ། འདི་ག་རེ་བྱས། རང་གཅེས་འཛིན་ཤུགས་ཆེ་དྲགས་པའི་དབང་གིས་རེད། ད་ང་ཚོ་ཧ་གོ་བ་ཡིན་ཙང་སོ་སོ་གི་ཅ་ལག་དང་སྤྱི་པ་བྱས་ན་སྤྱི་པ་འདི་གལ་ཆེ་བ་བརྩི་དགོས་རེད། ཨ་ནི་དེ་ནས་སོ་སོ་གི་ཅ་ལག་འདི། མཁྱེན་སོང་ངས། འོ་དེ་རེད། དགེ་འདུན་གྱི་དཀོར་རམ། ཨ་ནི་ཕྱོགས་བཅུའི་དགེ་འདུན་གྱི་དཀོར་འཕྲོག་པ་དང་། འོ་དེ་རེད། ཕྱོགས་བཅུ་ན་བཞུགས་པའི་དགེ་འདུན་གྱི་ད་སྤྱི་རྫས་འཕྲོག་པ་ལབ་ན་རྐུ་མ་རྒྱག་པ། མཁྱེན་སོང་ངས། ཕྱོགས་བཅུ་ན་བཞུགས་པའི་དགེ་འདུན་གྱི་ཅ་ལག་དེ་ཚོ་རྐུ་མ་རྒྱག་པ། སོ་སོ་གིས་རྐུ་མ་མ་རྒྱག་པ་ན་འཕྲོག་ཏུ་བཅུག་པ་ལབ་ན་ཕར་རྐུ་མ་རྒྱབ་བཅུག་པ། རེད་བ། དཔོན་པོ་དེ་འདྲ་ཡོད་རེད་བ། སོ་སོ་ཡིས་མི་མ་བསད་པ་ཡིན་ན་མི་བསད་ག་བཏང་མཁན་དེ་འདྲ་མི་བསད་པ་གཅིག་པ་གཅིག་རྐྱང་རེད་ད། རེད་བ། གཅིག་པ་གཅིག་རྐྱང་རེད་བ། སོ་སོ་ཡིས་རྐུ་མ་མ་བརྒྱབ་པ་ཡིན་ན་ཡང་ཇུས་དེ་འདྲ་བསྟན། ག་རེ་ཟ་འདི་རེད་དོ། མའིན་ཌི། ང་ཚོ་འདི་ཡོང་གི་འདུག་སོ་སོའི་དངོས་སུ་མ་ཐོན་པ་བྱས། ཨ་ནི་དི་མག་དཀྲུགས་ནས་འདི་བྱེད་ཤོག་དང་འདི་བྱེད་ཤོག་དང་ཁྱེད་རང་འདི་བྱེད་དང་ཏག་ཏག་ཡིན་དགོས་རེད། ཨ་ནི་ཁོ་ཡིན་པ་བསམ། ཨ་ནི་སོ་སོ་ཡིས་བྱེད་མེད་དོན་དུ་སྡིག་པ་ཁ་མེད་ན་ནི་ཁྱི་དེ་ཡོད་རེད་ད། འོ་འདི་ནང་བཞིན་རེད། འོ་འདི་འདྲ་རེད་ད། ད་གིབ་ཏུ་ག་རེ་ཟ། འཕྲོག་ཏུ་བཅུག་པ་དང་ཨ་ནི་འཕྲོག་པ་ལ་རྗེས་སུ་རེད་གཅིག་པ་རེད། མི་གཞན་པའི་རྐུ་མ་དཔེ་ཡག་པོ་བྱུང་ཚེ་ཁྱོད་ད་དཔེ་འཇོན་པོ་འདུག་དཀོན་མཆོག་གསུམ་ཡ་ཡོད། ཡ་ཡོད་འཇོན་པོ་འདུག་ཟེར་ནས་ལབ་ཡ་ཅིག་མེད། ང་རང་ཚོ་འཇོམས་དྲགས་ཤག་ལབ་ཡ་ཅིག་ཨ་ནི་ཕ་ཆོས་དུ་པར་སྐད་བླངས་ཨ་ནི་སྡིག་པ་ཁ་མེད་སྣ་མེད་ཀྱིས་འོ་དེ་འཕྲོག་པ་ལ་རྗེས་སུ་ཡི་རང་བའམ། འོ་དེ། འཕྲོག་པ་ལ་རྗེས་སུ་ཡི་རང་བའམ། འོ་དེ། འམ་ལབ་ཡ་དེ་འདི་ནང་ནས་གསུམ་ནང་ནས་ག་རེ་བྱེད་པ་ཡིན་ན་གཅིག་པ་རེད། སོ་སོ་དངོས་སུ་ཐོན་དགོས་མ་རེད། སོ་སོ་དངོས་སུ་མ་ཐོན་པ་བྱས། སོ་སོ་དངོས་སུ་མ་ཐོན་པ་བྱས། ཨ་ནི་མི་གཞན་དག་ལ་རྐུ་མ་རྒྱབ་བཅུག་ན་ཡང་རེད། འཕྲོག་ལབ་ན་ཡང་རེད། རྐུ་མ་རྒྱབ་བཅུག་ན་ཡང་རེད། ཀླན་ཀ་བཏང་པ་ཡིན་ན་ཡང་རེད། ཀླན་ནས་སོ་སོ་གིས་ཨ་ནི་སོ་སོ་ལ་ད་ང་ལ་རག་སོང་། ཡིན་ན་ཡང་ད་ཁྱེད་རང་རྐུ་མ་རྒྱབ་པ་ཕྱིན་པ་རེད། ཨ་ནི་ཁྱེད་རང་ད་ལྟ་ཏིས་ཁྱེད་རང་མང་ང་ཉར། ཁྱེད་རང་སྒོར་མོ་100་ཡོད་པ་ཡིན་ན་ཁྱེད་རང་60་ཁྱེད་རང་ཉར་དགོས། ང་ལ་སྒོར་མོ་40་སྤྲད་ན་འགྲིག་གི་རེད་ལབ་ཡ་ཅིག་མེད། ད་དུང་ཕར་རྗེས་མ་བཏང་ཡས་ཀྱི་དོན་དག་ལ། འོ་དེ་འདྲ་རེད། དེ་ཡིན་ཙང་དེ་དག་ལ་རྗེས་སུ་ཡི་རང་བྱས་པ་ཡིན་ན་འགྲིག་གི་ཡོད་མ་རེད། འདི་ནང་ནས་ག་རེ་བྱས་པ་ཡིན་ན་སྡིག་པ་རེད་གསུངས་རེད། འགྲིག་སོང་ཨ། འོ་དེ་རེད། དེ་ནས་དེ། མཚམས་མ་ཆད་པ་ལྔ་ཡི་ལས་བགྱིས་པ་དང་། མཚམས་མེད་ལྔ་ལ་རེད་ད། ཕ་བསད་པ། མ་བསད་པ། དགྲ་བཅོམ་པ་བསད་པ། དེ་བཞིན་གཤེགས་པ་ལ་ངན་སེམས་ཀྱིས་ཁྲག་ཕྱུང་བ། དགེ་འདུན་གྱི་དབྱེན་བྱས་པ་གསུངས་རེད། ད་ཕ་ད་བསད་ཀྱི་མ་རེད། ང་རང་ཚོ་ད། རེད་བ། བཀའ་བཀྱོན་ད་ཏིལ་ཏིལ་བཏང་གི་རེད་མ་གཏོགས་ཕ་བསད་ཀྱི་མ་རེད། མ་བསད་ཀྱི་མ་རེད། ད་བསད་ཀྱི་མ་རེད་ད། དགྲ་བཅོམ་པ་བསད་ཀྱི་མ་རེད། ཡིན་ན་ཡང་དགྲ་བཅོམ་པ་ག་པར་ཡོད་མེད་ང་ཚོ་ཧ་གོ་གི་མ་རེད། ད་དེ་བཞིན་གཤེགས་པ་ལ་ངན་སེམས་ཀྱིས་ཁྲག་ཕྱུང་བ་དེ་ང་ཚོ་བོད་པ་ནང་ལོགས་ད་ནང་པ་ནང་ལོགས་ད་ཡོང་གི་མ་རེད་དེ། ད་ནང་པ་མ་ཡིན་མཁན་དེ་ཚོ་གིས་ཡང་སངས་རྒྱས་བཅོམ་ལྡན་འདས་ཀྱི་སྐུ་གཏོར་ཡས་དང་བམ་གཞུ་ཡས་ད་སྔོན་མ་རྒྱ་ནག་དམར་པོ་གཞུང་གིས་བྱས་པ་རེད་བ་ད། ཞེ་པོ་བྱས་པ་རེད་བ་ད། མཚམས་མེད་ཀྱི་ལས་བསགས་པ་རེད། ད་བྱེད་ཐབས་ག་གེ་ཡོད་མ་རེད། འོ་དེ་འདི་ཚོ་ལྔ་གི་ནང་ནས་བཞི་ད་ང་ཚོ་ལ་ཡོད་མ་རེད། རེད་བ། ཕ་བསད་པ་མ་བསད་པ། ད་མཚམས་མ་ཆད་པ་ལྔ་ཡི་ལས་བགྱིས་པ་དང་གསུངས་རེད་བ། སོ་སོ་གི་ཕ་བསད་པའི་སྡིག་པ། མ་བསད་པའི་དགྲ་བཅོམ་པ་བསད་པ། དེ་བཞིན་གཤེགས་པ་ལ་སེམས་རྙོག་མེད་ཀྱི་ཀུན་ནས་ལ་སེམས་སྡུག་ཅག་གི་ཀུན་ནས་ལ་ནི་འདི་འདྲ་བྱས་པ། དགེ་འདུན་གྱི་དབྱེན་བྱས་པ། ད་དགེ་འདུན་གྱི་དབྱེན་བྱས་པ་ནི་ང་ཚོ་ལ་ད་འབྱུང་མི་སྲིད་པ་མ་རེད། དཔེ་ཉེན་ཁ་ཆེན་པོ་རེད། རེད་བ། དེང་སང་མི་ཆ་ཚང་ད་ཊེག་ནིག་ད་འདི་ཡོད་པ་ཡིན་ཙང་ཨ་ནི་ང་རང་ཚོ་དགེ་འདུན་འཆམ་པོ་ཡོད་པ་དེ་ཉིད་དགེ་འདུན་བརྒྱད་ཡོད་པ་དེ་ཨ་ནི་བཞི་བཞི་བཟོས་པ་ཡིན་པ་ཡིན་ན་ད་དེ་ཚ་ཚ་རེད། ད་མཚམས་མེད་ཀྱི་སྡིག་པ་བྱེད་དགོས་འདུག་བ། དེ་ཡིན་ཙང་ང་རང་ཚོ་ཅིག་ད་ང་རང་གྲྭ་པ་ཡིན་ཙང་འདིའི་ཐོག་ནས་ཞུ་གི་མེད་རེད་བ། ད་འདི་ནང་ལ་ཡོད་ཙང་འདི་ཞུས་བཞག་ན་ཡག་གི་རེད་བ། རྣམ་པ་ཚོ་ང་རང་ཚོ་གྲྭ་པ་གཅིག་གིས་ཅིག་སྤྱོད་པ་མ་རུང་པ་བྱེད་ཀྱི་འདུག་ན་ཨ་ཙི་སྐུ་ཞབས་ཏོག་ཙམ་ཡག་པོ་ཁྱོན་ནས་མི་འདུག་རྩ་བ་ཉིད་ནས་གསུང་མ་གནང་། མཁྱེན་སོང་ངས། འདི་ངས་འབོད་སྐུལ་ཡིན་རེད་བ། གཞན་དག་ཁྱད་མ་རེད། དཔེར་ན་ངས་སྡུག་ཅག་བྱེད་ཀྱི་འདུག་ན་དགེ་བཤེས་བཀྲ་ཤིས་ཀྱིས་བྱེད་ཀྱི་འདུག་ན་ངོ་དེབ་ནང་ལ་བཏང་ག་རེ་བྱེད་ཀྱི་ན་རེད་བ། དཔེར་ན་འདི་བྱུང་བ་རེད། རྣམ་པ་ཚོ་མང་ཆེ་བ་མཁྱེན་གྱི་རེད། ཟླ་བ་ཁ་ཤས་ཤིག་སྔོན་ལ་ང་དང་ངའི་ཆོས་གྲོགས་ཅིག་ང་ཚོ་ངོ་ཤེས་པ་ཅིག་ཤ་ཅིག་ཁ་ལག་ཟ་ག་སྐད་བཏང་རེད། ཤ་ཟ་གི་ཡོད་རེད། ཨ་ནི་མི་དེ་ཚོ་ཅིག་པར་འདི་འདྲ་འདྲ་མི་འདྲ་བཟོས་ནས་བཏང་པ་རེད་བ། ད་འདི་ནང་བཞིན་བཟོས་ན་ཡག་ཤོས་དེ་རེད་བ། འདི་གལ་ཆེ་ཡོད་མ་རེད། ཨ་ནི་འདི་ནང་ལ་བཟོ་སྟངས་འདི་ད་ཅིག་གླང་མགོ་བསད་བཞག་རྒྱུ་དང་དཀོན་མཆོག་ཚོ་ཁྲག་འདི་འདྲའི་ནང་ལ་འཛུལ་བཞག་རྒྱུ་འདི་འདྲ་མང་པོ་ཞིག་བཟོས་འདུག་བ། ད་འདི་ཚོ་ཁོ་རང་བཟོས་པ་རེད། བྱས་ནི་གལ་ཡོད་མ་རེད། རེད་བ། འོ་འདི་བཟོ་རུང་མ་ཁ་ཐུག་ཐད་ཀར་སྐྱབས་མགོན་རིན་པོ་ཆེ་གསུང་གི་ཡོད་རེད་བ། ཐད་ཀར་མཛུབ་གུ་བཙུགས་ན་ཁོ་གཙང་མ་ཆགས་འགྲོ་གི་རེད་བ། ངས་ད་ལྟ་བཟོ་མཁན་སུ་ཡིན་པ་ངས་རྩད་གཅོད་བྱས་རེད། བཟོ་མཁན་མི་དེ་ནམ་རྒྱུན་ནས་ད་རྒྱལ་བ་ཀརྨ་པ་ནས་མ་ས་སྐྱ་གོང་མ་རིན་པོ་ཆེ་ནས་མ་ཁ་བཏང་མཁན་མི་རེད་ཤག་ཨ་ནི་འདི་རྗེས་ལ་ཡང་མི་ཞིག་གིས་འདི་སྒང་ལ་ཅིག་སྣོན་པ་ར་རྒྱབ་འདི་བྱས་ཤག་མི་དེ་ལ་ངས་ཟུར་དུ་མེ་སེན་ཇར་སྒང་ལ་ཁྱེད་རང་ཡང་ཅིག་ཆོས་པ་ཡིན་འདུག་འདུག་ད་སྐྱེ་དམན་ཡོད་མཁན་གྱི་གྲྭ་ག་ལ་བླ་མ་ཡིན་ན་ནི་གང་ཞིག་མ་གཏོགས་ཨ་ནི་ཁྱེད་རང་བཤད་ནི་མང་པོ་བཤད་ཀྱི་འདུག་གལ་སྲིད་ཁྱེད་རང་སངས་རྒྱས་ཀྱི་བསྟན་པ་ལ་ཤ་ཆེན་དང་འདི་འདྲ་ཡོད་པ་ཡིན་ན་ཁྱེད་རང་ང་ལ་ཁ་ཐུག་གསུངས་ན་ཡག་གི་རེད་བ་ལབ་ཡིན། རེད་བ། ང་གྲྭ་པ་ཅིག་རེད། ངས་བྱས་པ་དེ་ད་འཛམ་བུ་གླིང་གི་གྲྭ་པ་ཆ་ཚང་འདི་འདྲ་རེད་ཤག་ཟེར་ནས་བྱེད་ཀྱི་རེད་བ་ལབ་ཡིན། ཁོ་ང་ལ་ལན་ཚིག་གཅིག་བརྒྱབ་མ་སོང་། འོ་འདི་བཟོ་རུ་རེད། སུ་གིས་བྱས་སོང་ན་ཁ་ཐུག་ཁོ་ལ་མཛུབ་གུ་བཙུགས། གྲྭ་པ་དེ་ཚོ་ལབ་ཡ་ད་དགེ་འདུན་པ་དེ་ཚོ་བསྡད་ཀྱི་མི་འདུག་རྩ་བ་ཉིད་ནས་གསུང་རྒྱུ་ཡོད་མ་རེད། རེད་བ། ངས་བྱས་པ་ཡིན་ན་ང་ལ་ཁ་ཐུག་མཛུབ་གུ་བཙུགས། རེད་བ། གྲྭ་པ་དེ་ཚོ་བྱེད་ཀྱི་འདུག་ཨ་ནི་དེ་ཚོ་བྱེད་ཀྱི་འདུག་བླ་མ་ཚོ་འདི་ཁྱོན་ནས་གསུང་མ་གནང་རེད་བ། དོན་མེད་ཀྱི་དེ་ཨ་ནི་སྡིག་པ་བསགས་ཀྱི་རེད་རེད་བ། འོ་འདི་འདྲ་རེད། ཨ་ནི་ང་རང་ཚོ་ད་ཅིག་སོ་སོ་གི་དགའ་པོ་ཉེ་པོ་དང་འདི་འདྲའི་ཡི་རྐྱེན་བྱས་ནས་ཡང་གྲྭ་པ་ནང་ལ་སྡོད་ཡོང་གི་རེད། ཕྱོགས་གཏོགས་ཁྱོན་ནས་གནང་ཡ་ཡོད་མ་རེད། འདི་བྱས་པ་ན་དོན་མེད་ཀྱི་མཚམས་མེད་ལྔ་ཡི་སྡིག་པ་བསགས། མཚམས་མེད་ལྔ་ཡི་སྡིག་པ་བསགས་ན་དེ་ནི་ཚར་རེད། རྒྱ་མཚོ་ནང་ལ་རྡོ་གཡུགས་པ་དང་གཅིག་པ་གཅིག་རྐྱང་རེད། འོ་དེ་དགེ་འདུན་གྱི་དབྱེན་རེད། ད་དེ་ནས་མར་བསམ་བློ་བཏང་པ་ཡིན་ན་ང་རང་ཚོ་ག་ལབ་རེད། ད་འཆམ་པོ་ཡོད་དེ་ངས་དུམ་བུ་གཉིས་བཟོས་པ་ཡིན་པ་ཡིན་ན་ད་སྡིག་པ་བསགས་ཚར་རེད། ད་གཅིག་པ་གཅིག་རྐྱང་རེད། ད་མཚམས་མེད་ལྔ་འདྲ་བོ་འདྲ་བོ་ཆགས་པ་རེད་བ། ད་མཁྱེན་སོང་ངས། འོ་དེ་ང་རང་ཚོ་ཚང་མས་ཀྱི་གཟབ་གཟབ་གནང་རེད་བ། ཕྱོགས་གཏོགས་དང་འབོག་གཏོགས་དེ་འདྲ་གསུང་དགོས་པ་བྱས། སོ་སོ་སོ་ག་རེ་གི་སུ་ལ་འདི་བྱས་པ་ཡིན་ན་སོ་སོ་འདོད་པ་རེད། ལྟ་བ་མ་འདྲ་བ་ཡོང་གི་རེད། ཁམས་དང་མོས་པ་འདྲ་མི་འདྲ་ཡོང་གི་རེད། འདི་ཁོ་གི་ཕྱོགས་གཏོགས་རེད། ངའི་གི་ཕྱོགས་གཏོགས་རེད། ང་ཁོ་ཡིན་ཁོ་ཡིན། དེ་འདྲའི་ད་གསུང་ཡས་ཀྱི་དུས་ཚོད་དེ་ཡལ་ཚར་བ་རེད། མཁྱེན་སོང་ངས། སོ་སོ་སོ་འདོད་པ་ག་རེ་ཡིན་མིན་སོ་སོ་འདི་བྱེད་ཡས་རེད། ངས་ཁ་སང་ཀྱང་ཞུས་ཡིན། སོ་སོ་གི་འདོད་པ་ཡོད་མཁན་དེ་བྱས་པ་ན་དགའ་པོ་བྱས། སོ་སོ་གི་འདོད་པ་མེད་དེ་འདྲ་ཡོང་ཡ་ཁོ་ར་ཡོད་མ་རེད་བ་ད། དེ་ཡིན་ཙང་ང་རང་ཚོ་འདི་གཟབ་གཟབ་གནང་ཡ་གལ་ཆེན་པོ་རེད་ཤག་རེད་བ། ངས་གཙོ་བོ་ཞུ་ཡས་འདི་ད་ལྟ་ཅིག་དགེ་འདུན་པ་ཚོ་ལ་ལམ་སང་མི་གཅིག་གིས་སྤྱོད་པ་ངན་པ་བྱས་ནས་ལམ་སང་དགེ་འདུན་པ་དེ་ཚོ་ཟེར་ནས་གསུང་མ་གནང་། སུ་རེད་འདུག་རྩད་གཅོད་བྱེད་རེད་བ། ཨ་ཙི་ཁོ་རང་འདི་བྱས་པ་རེད། ད་གནས་ཚུལ་ཁག་ཁག་རེད། ད་གཞན་དག་དེ་ཚོ་དེ་འདྲའི་ག་བ་ཡིན། དགེ་འདུན་པ་གདན་ས་དགོན་སྡེ་ཁག་ནང་ལོགས་ལ་འདི་འདྲའི་བྱང་ཆུབ་སེམས་དཔའ་ཁེངས་བསྡད་ཡོད་རེད། ད་སངས་རྒྱས་ཁེངས་བསྡད་ཡོད་རེད། ཉིན་མཚན་མེད་པར་སངས་རྒྱས་ཀྱི་བསྟན་པའི་དོན་དག་ལ་དགོངས་པ་བཞེས་མཁན་ཁེངས་བསྡད་ཡོད་རེད། སྒྲུབ་པ་ཉམས་ལེན་བྱེད་མཁན་ཁེངས་བསྡད་ཡོད་རེད། དགེ་འདུན་པ་དེ་ཚོ་གྲྭ་པ་དེ་ཚོ་ལབ་པ་ཡིན་པ་ཡིན་ན་ཨ་ནི་དེ་ཚོ་ལབ་པ་ན་ད་ཚར་བ་ད། མཁྱེན་སོང་ངས། འོ་འདི་ངས་ད་ག་འབོད་སྐུལ་ཞུ་འདོད་བྱུང་། འོ་རེད། མཚམས་མ་ཆད་པ་ལྔ་ཡི་ལས་བགྱིས་པ་དང་། འོ་རེད། བགྱིད་དུ་སྩལ་བ་དང་བགྱིས་པ་ལ་རྗེས་སུ་ཡི་རང་བའམ་བྱས། འདི་མཚམས་མེད་ལྔ་གི་སྡིག་པ་བྱས། ད་དེ་ནས་བ་དེ་ལ་ད་མི་དགེ་བ་10། མི་དགེ་བ་10ལ་སླེབས་ཡོད་རེད། མི་དགེ་བ་10ཡི་ལས་ཀྱིས། ལམ་ཡང་དག་པར་བླང་བ་ལ་ཞུགས་པ་ཟེར། མི་དགེ་བ་10། མི་དགེ་བ་10ཡི་ལས་ཡོད་རེད་བ། ཨ་ནི་ལུས་ཀྱི་མི་དགེ་བ་གསུམ། ངག་གི་མི་དགེ་བ་བཞི། ཡིད་ཀྱི་མི་དགེ་བ་གསུམ། རེད་བ། ཨ་ནི་གསུམ་བཞི་གསུམ་10ཡོད་རེད་བ། འོ་མི་དགེ་བའི་10ཡི་ལས་དེ་ཉིད་ཨ་ནི་སོ་སོ་གི་རང་གིས་དང་དུ་བླངས་ནས་རེད་བ། དང་དུ་བླངས་ནས་རྫུན་བཤད། སྲོག་གཅོད། རྐུ་མ་རྒྱག་ཨ་ནི་བཙན་གཡེམ་བྱེད། རེད་བ། དེ་ནས་རྫུན་བཤད། ད་ང་རྫུན་བཤད་བཤད་ཡིན་ག་དཀོན་མཆོག་གསུམ་ཁོ་མགོ་སྐོར་གྲངས་མ་ཞིག་བཏང་ཡིན་ལབ་ཀྱི་རེད་བ། འོ་སྡིག་པ་དཔག་ཏུ་མེད་པ་རེད་འདུག་བ་དེ། ཡང་དག་པར་བླང་བ་ལ་རང་གིས་དང་དུ་བླངས་ནས་བྱས་པ། ངས་སེ་ག་དྲུག་ཉོ་དཀོན་མཆོག་གསུམ་ཁྱོད་ང་ལ་ག་ཚོད་སྤྲད་ཀྱི་ལབ་ཡ་ཞིག་མེད། ཌི་མཱནཌ་ལེན་ཨེཌ་ཝན་ཌི་མཱནཌ་ལབ་པ་ཨེཌ་ཝན་ཊེཇ་ལབ་པ་རེད། ཌི་མཱནཌ་ལབ་ཀྱི་རེད་བ། ཌི་མཱནཌ་ལེན་ཡ་ཞིག་མེད། ཁྱོད་ང་ལ་འདི་སྤྲད་དང་ངས་སེ་ག་དྲུག་ཡིན་ལབ་ཡ་དེ། འོ་འདི་བཟོ་རོགས། རེད་བ། སྔོན་མ་ད་ལྟ་དོལ་རྒྱལ་གྱི་ཐོག་ལ་འདི་བྱས་པའི་སྐབས་ལ་ཨ་ནི་དོལ་རྒྱལ་པ་དེ་ཚོ་ད་ལྟ་མཚན་ཉིད་རྒན་བློ་བཟང་རྒྱ་མཚོ་ལགས་བསད་རེད་བ། ད་གནམ་གང་དགོང་དག་ད་མདོ་སྐྱབས་མགོན་རིན་པོ་ཆེ་ལ་ད་དགུ་ཚོད་གནམ་གང་ཡིན་ད་ཅེས་གསུངས་པ་རེད་བ། ད་ད་མདོ་ངོམ་སོ་བརྒྱབ་པ་རེད་བ། ད་འོ་འདི་འདྲའི་ཅིག་གི་ཐབས་སྐྱོ་བོ་འདི་འདྲའི་རེད་བ། དེ་མི་དགེ་བ་10གིས་རང་གིས་དང་དུ་བླངས་པ། མི་དགེ་བ་10ཡི་ལས་ཀྱིས་ལམ་ལབ་ཡས་དེ་བྱས་ཀྱི་ད་རྒྱུ་འདི་སོ་སོ་གི་ད་ཨེག་ཤན་འདི་སོ་སོ་གིས་དང་དུ་བླངས་པ་བྱས་རེད་བ། མི་དགེ་བ་10ཡི་ལས་ཀྱིས་ལམ་ཡང་དག་པར་བླང་བ་ལ་ཞུགས་པ་ལབ་ན་འདི་འདྲ་བྱས་ལ་ད་འགོ་བརྩམས་པ་གསུངས་རེད། ཞུགས་པ། སོ་སོ་གིས་མ་བྱས་པ་ཡིན་ན་ཁྱེད་རང་རྫུན་མ་བཤད་གལ་ཡོད་མ་རེད་ལབ་ཡས་ཅིག་མེད། སྲོག་གཅོད་བཤད་བཤད་གལ་ཡོད་མ་རེད། རྫུན་མ་བྱེད་ཕྲ་མ་བྱེད་ཁྱེད་རང་བཤད་བཤད་བཤད་ད་ལྟ་བཤད་དགོས་རེད་མ་གཏོགས་ད་ལྟ་མོ་ཀ་རེད་ལབ་ཡས་ཅིག་མེད། ད་ལྟ་འདི་ཁྱེད་རང་གི་དུས་ཚོད་ལ་ད་བཤད་ལབ་ཡས་ཅིག་མེད། ཨ་ནི་མི་དེ་ཚོ་བཤད་ཁ་བྱེད། མི་གཞན་དག་ལ་བྱེད་ཤོག་ཟེར་ནས་འཇུག་ཏུ་སྩལ་བ་རེད་བ། འཇུག་པ་ལ་རྗེས་སུ་ཡི་རང་རྗེས་ལ་ཨོ་ད་ཁྱོད་དཔེ་ཡག་པོ་ལབ་སོང་། དངོས་གནས་གསུམ། ང་ད་ཡིད་ཞེ་པོ་ཚིམ་སོང་ལབ་ཀྱི་རེད་བ། ང་ཚོ་སྡིག་པ་ཡོད་པ་དེ་ཧ་གོ་གི་མ་རེད། ད་ཧ་གོ་རེད་རེད་བ། ང་རང་ཡིན་ནའི་ཧ་གོ་གི་མ་རེད། ད་གཞི་ནས་ཧ་གོ་རེད་ད། འོ་འདི་རེད། འདི་ནང་ལ་ང་རང་ཡོད་རེད་ད་ཡང་། མི་དགེ་བ་10ཡི་ལས་ཀྱིས་ལམ་ཡང་དག་བླང་བ་ལ་འཇུག་པ། ཨ་ནི་མི་གཞན་དག་ལ་བྱེད་ཤོག་ཟེར་ནས་བཀའ་སྩལ་བ། ཨ་ནི་བྱས་པ་དེ་ལ་རྗེས་སུ་ཡི་རང་བྱེད། སོ་སོས་བྱས་པ་ལ་དགའ་བ་སྒོམ། འོ་དེ་བྱས་པ་ཡིན་ན་ཡང་སྡིག་པ་དཔག་ཏུ་མེད་པ་བསགས་ཀྱི་འདུག་བ་གསུངས་རེད། འོ་དེ་རེད། དེ་ནས་ག་ཚོད་ཆུ་ཚོད་ག་ཚོད་སླེབས་སོང་། འོ་དེ་སྐར་མ་10ཙམ་འདུག་ད། དེ་ནས་ལས་ཀྱི་སྒྲིབ་པ་ལབ་ཡས་དེ་རེད་བ། ལས་ཀྱི་སྒྲིབ་པ་གང་གིས་བསྒྲིབས་ནས། རེད་བ། ལས་ཀྱི་སྒྲིབ་པ་ལབ་ན་གོང་དུ་བཤད་པའི་ད་མཚམས་མེད་ལྔ་རེད་བ། ཨ་ནི་སྤྱི་ཡོངས་ཀྱི་སྡིག་པ། ཨ་ནི་སྐུ་གསུང་ཐུགས་རྟེན་ལ་ཕུལ་བའི་གི་ད་མཆོད་པའི་རྫས་སྤྱི་རྫས་དེ་ཚོ་འཕྲོ་བརླག་བཏང་བ། རྐུ་མ་བརྒྱབ་པ། ཨ་ནི་མི་དགེ་བ་མཚམས་མེད་ལྔ་བྱས་པ། མི་དགེ་བ་10བྱས་པ། འདི་ཐམས་ཅད་ག་རེ་རེད། ལས་སྒྲིབ་རེད། ལས་སྒྲིབ། སོ་སོ་གིས་དངོས་སུ་བྱས་པའི་སྒྲིབ་པ་ཡིན་ཙང་ལས་སྒྲིབ་རེད། ལས་སྒྲིབ། ལས་ཀྱི་སྒྲིབ་པ། ལས་ཀྱི་སྒྲིབ་པ། ལས་ཀྱི་སྒྲིབ་པ་ལ་སོ་སོ་གིས་བྱས་པ་ལ་བརྟེན་ནས་སྡིག་པ་བསགས་པ་ཡིན་ཙང་ལས་སྒྲིབ། ང་ཚོ་སྡིག་པ་དེ་ལ་ ཅིག་ཉོན་སྒྲིབ། ཤེས་སྒྲིབ། ལས་སྒྲིབ། འཇུག་སྒྲིབ་འདི་འདྲའི་ཁ་སང་སྙོམས་འཇུག་གི་སྒྲིབ་པ་ལ་ནི་མང་པོ་ཞེ་པོ་གསུང་ཡ་ཡོད་རེད། ད་ལྟ་ལས་སྒྲིབ་ལབ་ཡ་དེ་སོ་སོ་རང་གིས་མ་བྱས་སོ་སོ་གིས་བྱས་པ་དེ་ལས་ཀྱི་སྒྲིབ་པ་རེད། སྡིག་པ། མི་གཞན་དག་ལ་བྱེད་དུ་བཅུག་པ། མི་གཞན་དག་གིས་བྱས་པ་ལ་རྗེས་སུ་ཡི་རང་དང་དགའ་བ་སྒོམ་པའི་ཚང་མ་ལས་ཀྱི་སྒྲིབ་པ། ང་ཚོ་ལས་ཀྱིས་སྒྲིབ་ནས་ཨ་ནི་ང་རང་ཚོ་སངས་རྒྱས་མཇལ་གྱི་ཡོད་མ་རེད་ད། དེ་སངས་རྒྱས་བཞུགས་ཡོད་རེད། ད་ནི་ང་རང་ཚོ་དཔེ་དགའ་བ་སྒོམ་ནས་བཞུགས་ཡོད་རེད། ཨ་ཙི་ཡི་ད་ངས་ལོ་2500་སྔོན་ནས་ཆོས་འདི་འདྲ་བཤད་པ་རེད། ད་གཞི་ནས་ད་ཉན་མཁན་བྱུང་ཤག་ཁྱེད་རང་ཚོ་བགྲོ་གླེང་བྱས་པ་དེ་དཔེ་དགའ་བ་སྒོམ་གྱི་ཡོད་རེད། ཡིན་ནའི་ང་རང་ཚོ་མཇལ་གྱི་ཡོད་མ་རེད། འདི་ག་རེ་ད་ལས་ཀྱི་སྡིག་པའི་ལས་ཀྱིས་སྒྲིབ་བསྡད་ཡོད་རེད། སྒྲིབ་ལབ་ན་བཀག་པ། ཁོ་ང་ལ་བཀག་སོང་ལབ་ཀྱི་འདུག་བ། བཀག་ན་མཐོང་གི་ཡོད་མ་རེད་བ། འོ་དེ་རེད། ལས་ཀྱིས་སྒྲིབ་པ་གང་གིས་སྒྲིབ་ནས་གང་གིས་སྒྲིབ་པ་རེད་ཟེར་ན་ཨ་ནི་གོང་དུ་བཤད་པའི་སྡིག་པ་དེ་ཚོ་གིས་སྒྲིབ་ནས། ཨ་ནི་བདག་སེམས་ཅན་ཨ་ནི་སོ་སོ་ཚོ་སོ་སོ་དེ་ཉིད་ཨ་ནི་དམྱལ་བ་ནང་ལ་སྐྱེ། རེད་བ། ཡི་དྭགས་ནང་ལ་སྐྱེ། དེར་དམྱལ་བ་ལ་སྐྱེ་བའམ། ཨ་ནི་ཁ་ས་སེམས་ཅན་དམྱལ་བར་འཆི་བའམ། ཨ་ནི་ད་ལྟ་ཚེ་འདི་ནས་འཆི་འཕོས་ནས་དམྱལ་བ་ལ་སྐྱེ། རེད་བ། དུད་འགྲོ་ལ་སྐྱེ། ཨ་ནི་ཡི་དྭགས་ཀྱི་ཡུལ་དུ་འཆི་བ། རེད་བ། ཡི་དྭགས་ཡུལ་ལ་སྐྱེ། རེད་བ། ཨ་ནི་ཡུལ་མཐའ་འཁོབ་ཏུ་སྐྱེ། རེད་བ། ད་འདི་ད་ལྟ་མི་ཁོམ་པ་བརྒྱད་ལ་སྐྱེ་དེ་རེད་དོ། མི་ཁོམ་བརྒྱད་ལས་ཐར་བར་ཤོག་གསུངས་རེད་བ། དམྱལ་བ་ཡི་དྭགས་ང་ཚོ་ཀླུ་སྒྲུབ་སྨོན་ལམ་ནང་ལ་ཡོད་རེད་ད། དམྱལ་བ་ཡི་དྭགས་དུད་འགྲོ་དང་ཚེ་རིང་ལ་ལོ་ལོ་དང་། འོ་འདི་རེད། ང་ཚོ་ད་ལྟ་མི་ཁོམ་པ་བརྒྱད་དེ་ལས། མི་ཁོམ་པ་བརྒྱད་ལ་སྐྱེ་གི་རེད་གསུངས་རེད། དེ་དག་ལ་བརྟེན་ནས་ད་མི་ཁོམ་པ་བརྒྱད་ལ་སྐྱེ་ན། ཚར་རེད་ད། ང་ཚོ་ད་ལྟ་ཁོམ་པ་ཡིན་ལ་རེད། ཁོམ་པ་ལབ་ཡ་འདི། ཆོས་བྱེད་པ་ལ་ཁོམ་པ། ད་ལྟ་ང་ཚོ་དལ་བ་བརྒྱད་ལབ་ཡ་དལ་བ་ལབ་ཡ་འདི་ཁོམ་པ་གསུང་གི་ཡོད་རེད་བ། ཁོམ་པ་ལབ་ཡ་འདི་ཆོས་བྱེད་པ་ལ་ཁོམ་པ། ད་མི་ཁོམ་པ་འདི་ད་ལྟ་རེད། དམྱལ་བ་ནང་ལ་སྐྱེས་ན་ཁོམ་གི་མ་རེད། ཡི་དྭགས་ནང་ལ་སྐྱེས་ན་ཁོམ་ཡས་ཡོད་མ་རེད། ཨ་ནི་དུད་འགྲོ་ནང་ལ་སྐྱེས་ན་ཁོམ་ཡས་ཡོད་མ་རེད། འགྲིག་སོང་ཨ། ཨ་ནི་ཡུལ་མཐའ་འཁོབ་ཏུ་སྐྱེས་ན་ཁོམ་ཡས་མི་འདུག་ཀླ་ཀློ་ནང་ལ་སྐྱེས་ན་ནི་ཁོམ་ཡས་ཡོད་མ་རེད། ལྷ་ཚེ་རིང་པོ་ནང་སྐྱེས་ན་ཁོམ་ཡས་ཡོད་མ་རེད། དབང་པོ་མ་ཚང་པ་ལ་སྐྱེས་པ་ཡིན་ན་ཆོས་བྱེད་ཡས་ཡོད་མ་རེད། ལྟ་བ་ལོག་པ་ལ་སྐྱེས་པ་ཡིན་ན་ཆོས་བྱེད་ཡས་དེ་བརྒྱད་འདུག་བ། འོ་འདི་མི་ཁོམ་པ་བརྒྱད་ལས་བྲལ་ནས་ང་ཚོ་ཁོམ་པ་ནང་ལ་སྐྱེས་བསྡད་ཡོད་རེད། ད་འདི་ང་ཚོ་སྐལ་བ་བཟང་པོ་རེད་འདུག་མི་འདུག་བསམ་བློ་བཏང་ན་ཨ་ནི་གཞི་ནས་ང་ཚོ་དལ་འབྱོར་རྙེད་དཀའ་བ་བསམ་པ་ཨ་ནི་གཞི་ནས་ཧ་གོ་གི་རེད། ཨ་ཙི་ང་དཔེ་ཡག་པོ་བྱུང་དངོས་གནས་དམྱལ་བ་ནང་ལ་སྐྱེས་ན་དཔེ་བསགས་ཀྱི་རེད་བསམ་བློ་བཏང་། ཡི་དྭགས་ནང་ལ། དུད་འགྲོ་ནང་ལ། ད་མདོར་བསྡུས་ནས་ཞུ་བ་ཡིན་པ་ཡིན་ན། མདོར་བསྡུས་ནས་ཞུ་བ་ཡིན་ན་མི་ཁོམ་པ་བརྒྱད་ནང་ལ་སྐྱེས་མི་འདུག་ང་ཁོམ་པ་ནང་ལ་སྐྱེས་ཤག་ཟེར་ནས་མི་ཁོམ་པ་བརྒྱད་ལས་བྲལ་ཤག་ང་། ད་བྲལ་འདུག་ང་ཚོ་མི་ནང་ལ་སྐྱེ་བ། འདི་མི་ཁོམ་པ་བརྒྱད་ལས་བྲལ་བ་འདི་ག་རེ་བྱས་ནས་རེད། བསམ་བློ་བཏང་པ་ཡིན་ན་སྐྱེ་བ་སྔ་མ་ངས་ཡག་པོ་དེ་བྱས་པས་བྱས་ཡོད་ས་རེད། མེད་ན་ང་དམྱལ་བ་ནང་ལ་སྐྱེ་གི་རེད་བ། ཡི་དྭགས་ནང་ལ་སྐྱེ་གི་རེད་བ། དེ་ལ་མ་སྐྱེས་པ་བྱས་ང་མི་ལ་ན་སྐྱེ་བ་ལེན་འདུག་བ། དགའ་བ་སྒོམ་ཡས་འདུག་བ། དེ་ཡིན་ཙང་དལ་འབྱོར་རྙེད་དཀའ་བ་བསམ་པ་གསུང་ཡས་དེ་རེད། ནམ་རྒྱུན་ངས་དཔེ་བཞག་གི་ཡོད། སྔོན་མ་ཐེངས་ཁ་ཤས་ཞུས་པ་ཡིན་རེད་བ། ང་ཚོ་མི་ལུས་འདི་རྩ་ཆེན་པོ་ཡིན་པ། རག་ཡ་ལ་དཀའ་ལས་ཁག་པོ། མེད་པ་ཆགས་ཡ་ལ་ལས་སླ་པོ། ཀོ་རོ་ན་བྷའི་རས་འདི་ཡིས་མེད་པ་མང་པོ་བཟོས་སོང་ཨ། དཔེ་ག་འདྲས་ཟེར་ན་ཌོ་ལར་འདི་རྩ་ཆེན་པོ། རག་ཡ་བསག་ཡ་ལ་དཀའ་ལས་ཁག་པོ། གཏོར་ཡ་ལ་སྟབས་བདེ་པོ། རེད་བ། ཌོ་ལར་500་ཐམ་པ་བསག་ཡ་ལ་ཉི་མ་བཞི་ཧ་ལམ་ལས་ཀ་འགྲོ་དགོས་རེད་ད། སྒོར་མོ་100་100་ཡིན་པ་ཡིན་ན་ཡང་ད། རེད་བ། སྒོར་མོ་100་100་རག་ཉེ་ནས་སྒོར་མོ་500་བཟོ་ཡ་ལ་ཉི་མ་ལྔ་ལས་ཀ་འགྲོ་དགོས་རེད་བ། འདི་དུས་སྒོར་མོ་500་འདི་གཏོར་ཡ་ལ་ཉི་མ་ལྔ་དགོས་མ་རེད། སྐར་མ་གཅིག་ལ་གཏོར་ཐུབ་ཀྱི་རེད། ད་དུང་འདང་གི་མ་རེད། ཨ་ནི་ད་དུང་ཁེ་ན་ཌ་གོ་སི་དེ་འདྲ་ཉོས་ད་ཚར་རེད། གོ་སི་ནི་གོ་སི་ནི་གཅིག་ལབ་གི་འདུག་ད། རེད་བ། དེ་ཡིན་ཙང་གཏོར་ཡ་ལ་མེད་པ་ཆགས་ཡ་ལས་སླ་པོ་འདུག་བ། ཌོ་ལར་རྩ་ཆེན་པོ་ནི་རེད། མ་རེད་པས། དེ་ནི་རག་ཡ་ལ་ལས་སླ་པོ་མི་འདུག་མི་འོག་ལ་གཡོག་པོ་རྒྱུག་དགོས་འདུག་བ། དེ་ནི་གཏོར་ཡ་ལ་ནི་སྟབས་བདེ་པོ་འདུག་བ། དེ་ནང་བཞིན་ང་ཚོ་མི་ལུས་ད་ག་རེད། རག་ཡ་ལ་མི་ལུས་རྩ་ཆེན་པོ་རེད། རག་ཡ་ལ་དཀའ་ལས་ཁག་པོ་རེད། ཨ་ནི་ཤི་ཡ་ལ་ནི་སྟབས་བདེ་པོ་རེད་འདུག་བ་གསུངས་རེད། མི་ཁོམ་པ་བརྒྱད་གསུངས་རེད་བ། འདི་རེད། ད་ལྟ་མི་ཁོམ་པ་བརྒྱད་གསུང་གི་ཡོད་རེད་དེ། ལྷ་ཚེ་རིང་པོ་རྣམས་སུ་སྐྱེ་བའམ། དབང་པོ་མ་ཚང་བར་འགྱུར་བའམ། ལྟ་བ་ལོག་པར་འཛིན་པར་འགྱུར་བའམ། རེད་བ། ཨ་ནི་སངས་རྒྱས་འབྱུང་བ་ལ་མཉེས་པར་མི་བགྱིད་པར། ད་སངས་རྒྱས་འཛམ་བུ་གླིང་དུ་སངས་རྒྱས་སྐྱེས་སོང་ན། ཨོ་སངས་རྒྱས་ལབ་མཁན་དེ་ཡག་པོ་ཁྱོན་ནས་ཡོད་མ་རེད། ཐུགས་མཉེས་པོ་མ་གནང་ཡིན་གྱི་མེད། སངས་རྒྱས་ལབ་མཁན་དེ་རྫུན་མ་རེད་ཤག་སངས་རྒྱས་བཅོམ་ལྡན་འདས་ལབ་མཁན་དེ་འདྲ་ཆགས་ཆགས་རེད་ཤག་ཟེར་ནས་གསུང་མཁན་དེ་འདྲ་ཁ་ཤས་ཤིག་འདུག་ཨ། དྲ་ལམ་འདི་འདྲ་ལ། ད་འདི་ཚོ་ཚར་ཚར་རེད་ད། རེད་བ། སངས་རྒྱས་དང་བྱང་ཆུབ་སེམས་དཔའ་དང་བླ་མ་ལ་འདི་འདྲ་ལ་སྐུར་བ་བཏབ་ན། ཚར་རེ་དམྱལ་བ་ཐིག་ནག་ཁྱིམ་ནང་འགྲོ་ཡ་རེད་ད། དཀོན་མཆོག་རེད་ད། ངས་ད་ག་ཞུ་མེད་རེད་བ། སངས་རྒྱས་བཅོམ་ལྡན་འདས་ལབ་མཁན་དེ་ལས་སླ་པོ་ག་བ་ཡོད་རེད། དེ་གི་རྗེས་སུ་འབྲང་མཁན་པཎ་གྲུབ་14་དེ་ཚོ་ལས་སླ་པོ་ག་བ་ཡོད་རེད། དེ་ཡི་རྗེས་སུ་འབྲང་མཁན་བོད་ཁ་བ་གངས་ཅན་གྱི་དངོས་གནས་ ད་ལྟ་ས་དགེ་བཀའ་རྙིང་རིས་སུ་མ་ཆད་པའི་སྐྱེས་ཆེན་དམ་པ་དེ་ཚོ་ད་ལྟ་དངོས་སུ་མཇལ་གྱི་ང་ཚོ་བླ་ཆེན་རྣམ་པ་ཚོ་སངས་རྒྱས་དང་བསྟན་པ་དང་འགྲོ་བའི་དོན་དུ་དངོས་སུ་བསམ་བཞིན་དུ་ད་འདི་ཚོ་ལ་ང་ཚོ་ཁ་བཏང་ན་ཚར་ཚར་བ། རང་གི་དོན་དག་ཆུང་ཆུང་གི་དོན་དག་ལ་ཆོས་བརྒྱུད་ལ་ཁ་བཏང་ཡ། བླ་མ་ལ་བཏང་ཁོ་གི་ཆོས་བརྒྱུད་རེད། ཁོ་རྙིང་མ་རེད། ཁོ་ས་སྐྱ་རེད། ཁོ་བཀའ་བརྒྱུད་ལ་འགྲིག་གི་འདུག་ཡ་འགྲིག་གི་མི་འདུག་ཨ། རེད་བ། འདི་ཁ་ཤས་ཁ་ཤས་ཀྱིས་འདི་འདྲ་ཡོང་གི་འདུག་བ། ཚར་ཚར་བ་དང་ཁ་ཤས་ཁ་སངས་རྒྱས་བཅོམ་ལྡན་འདས་ལ་ཡང་ག་རེ་རེད་ཟེར་ནས་འདི་འདྲ་གསུང་མཁན་འདི་འདྲ་འདུག་བ། འོ་འདི་ཚོ་གཟབ་གཟབ་བྱེད་དགོས་རེད་རེད་བ། དེ་ནས་དམྱལ་བ་ཐིག་ནག་ལ་སྐྱེ་ཡ་རེད་རེད་བ། འདི་ཚོ་གཟབ་གཟབ་བྱེད་དགོས་རེད། ད་འགྲིག་སོང་ཨ། སངས་རྒྱས་འབྱུང་བ་ལ་བརྙས་པར་མི་བགྱིད་པར་ཏེ། སངས་རྒྱས་འཛམ་བུ་གླིང་ལ་བྱུང་བ་དེ་དཔེ་ཆོས་ཁྱོན་ནས་བྱུང་མི་འདུག་གང་བྱུང་མང་བྱུང་བཟོས་བཞག་སངས་རྒྱས་ཀྱི་ཆོས་ལ་ངས་ད་ཁོང་ཚོ་ཁྲིམས་མང་དྲགས་ནས་ཁོང་ཚོ་སྐྱིད་པོ་ར་མི་འདུག་གསུང་མཁན་འདི་འདྲ་ཡོང་མི་སྲིད་པ་མ་རེད། འདི་འདྲ་རེ་ཟུང་འདི་འདྲ་ཡོང་བསྡད་ཀྱི་འདུག་བ། འོ་དེ་མི་དགེ་བའི་ལས་ཀྱི་སྒྲིབ་པ་གང་ལགས་པ་དེ་དག་ཐམས་ཅད་སངས་རྒྱས་བཅོམ་ལྡན་འདས་ཁྱེད་རང་གིས་དེ་དག་ཐམས་ཅད་གོང་དུ་བཤད་པའི་སྡིག་པ་ཐམས་ཅད་ཨ་ནི་སངས་རྒྱས་བཅོམ་ལྡན་འདས་ཁྱེད་རང་གིས་མངོན་སུམ་དུ་གཟིགས་ཀྱི་རེད། ཁྱེད་རང་ལ་ཡེ་ཤེས་ཀྱི་སྤྱན་ཡོད་རེད་གསུངས་རེད། འདས་པ་མ་འོངས་པ་ད་ལྟ་བ་ཚང་མ་མངོན་སུམ་དུ་ཡེ་ཤེས་སུ་གྱུར་པ། ཡེ་ཤེས་སུ་ལབ་ན་ཁོ་རང་གི་མིག་མདུན་ལམ་དུ་ཁྱེད་རང་མཁྱེན་གྱི་རེད་བ་གསུངས་རེད། ཨ་ནི་ངས་རྫུན་མ་བཤད་ན་འགྲིག་གི་མ་རེད་བ་གསུངས་རེད། ངས་གང་བྱས་པ་ལ་འདི་འདྲ་འདི་འདྲ་བྱས་ཡིན་ཟེར་ནས་ཡར་བཤད་དགོས་ཟེར་བ། དངོས་སུ་བཤད་ས་མེད་པ་ཡིན་སེམས་ནང་ནས་ཨ་ཙི་ང་ཁ་སང་མི་དེར་རྫུན་མ་ཞིག་བཤད་ཡིན་དཔེ་བསགས་སོང་ཟེར་ནས་ཡར་བསམ་བློ་དྲན་པ་ཙམ་གྱིས་སངས་རྒྱས་བཅོམ་ལྡན་འདས་མཁྱེན་གྱི་ཡོད་རེད་བ། དེ་ཡེ་ཤེས་སུ་གྱུར་པ། སྤྱན་དུ་གྱུར་པ། དཔང་དུ་གྱུར་པ། ཁྱེད་རང་ད་ཆ་ཚང་མངོན་སུམ་དུ་འདས་པ་མ་འོངས་པ་ད་ལྟ་བ་ཚང་མ་ཡེ་ཤེས་སུ་གྱུར་ཚར་རེད། ཨ་ནི་ཁྱེད་རང་གིས་ཉིན་མཚན་དུས་དྲུག་ཏུ་སྤྱན་གྱིས་གཟིགས་ཀྱི་ཡོད་རེད། ད་སྤྱན་གྱིས་གཟིགས་ཀྱི་ཡོད་པ་ཡིན་ཙང་ཐུགས་རྗེས་གཟིགས། ངས་མ་ཤེས་པ་མང་པོ་ཞུ་གི་ཡོད་རེད། ཁྱེད་རང་དཔང་པོ་དེ་རུ་ཞུ་རོགས་གྱིས། ཁྱེད་རང་གིས་ཆ་ཚང་མཁྱེན་གྱི་རེད། ངས་མགོ་སྐོར་བཏང་ཐུབ་ཀྱི་མ་རེད། དཔང་དུ་གྱུར་པ་ལ་རེད། ཇཇ་ནང་ལ་ང་ཚོ་ཇཇ་མ་རེད། ག་ལ་རེད་ཟེར། གཅིག་ལབ་ཀྱི་རེད། ད་དབྱིན་ཇི་ཁྱེར་དོན་ཧ་གོ་མ་སོང་། ད་དཔང་པོ་དེ་ཅི་མེད། འོ་དེ་དཔང་དུ་གྱུར་པ། ཚད་མར་གྱུར་པ་ཟེར། སངས་རྒྱས་བཅོམ་ལྡན་འདས་ཁྱེད་རང་དངོས་གནས་ཚད་མར་གྱུར་པ། འགྲོ་ལ་ཕན་བཞེད་པ་གསུངས་པ་ནང་བཞིན་འདས་མ་འོངས་ད་ལྟ་བ་ཚང་མ་ལག་མཐིལ་གྱི་སྐྱུ་རུ་ར་བྱས་ནས་མངོན་སུམ་དུ་གཟིགས་ཐུབ་མཁན་གྱི་ད་བསླུ་བ་མེད་པ་ནོར་འཁྲུལ་མེད་པ་དེ་འདྲ་ཞིག་རེད་ཟེར། ཚད་མར་གྱུར་པ་གསུངས་རེད། ཚད་མར་གྱུར་པ། ཨ་ནི་ཨ་ལས་ཝིཊ་ནེས། ཝིཊ་ནེས་ཏག་ཏག་རེད། ཐུགས་རྗེ་གནང་ངོ་ལ། ཝིཊ་ནེས་དཔང་པོ་ལ་ནི་ཝིཊ་ནེས་ལ་གསུངས་པ། ཝིཊ་ནེས། འོ་ཝིཊ་ནེས་ཞུ་རོགས་བྱེད་གསུངས་རེད། མཁྱེན་སོང་ངས། ངོ་པ་ལ་ཐུགས་རྗེ་གནང་། འོ་འདི་རེད། དབྱིན་ཇི་མཁས་དྲགས་ནས་ག་ཡོད་པ་དེ་དྲན་པ་བྱེད་ཀྱི་མི་འདུག་དེ་གར་ད་དྲན་རོགས་བྱེད་ཀྱི་མི་འདུག་རེད་བ། ཇཇ་འདི་འདྲའི་ལབ་བསྡད་ཤག་ད། ད་ཁྱེད་ལང་གི། མཁྱེན་སོང་། དཔང་པོ་ཞུས་པ་ནང་བཞིན་ཁྱེད་རང་དཔང་པོ་ཞུ་དགོས་པའི་རྒྱུ་མཚན་ཁྱེད་རང་གིས་མངོན་སུམ་དུ་གཟིགས་དགོས་རེད། ཁ་སང་ག་རེ་བྱས་སོང་། ངས་སྐྱེ་བ་སྔོན་མ་ག་རེ་བྱས་སོང་། ཨ་ནི་སྐྱེ་བ་ཕྱི་མ་ང་ག་པར་སྐྱེ་གི་ཡོད་མེད་ཚང་མ་ཁྱེད་རང་གིས་གཟིགས་ཐུབ་ཀྱི་རེད། དེ་ཡིན་ཙང་ཁྱེད་རང་དཔང་པོ་ཞུ་རོགས་གྱིས་གསུངས་རེད། དཔང་དུ་གྱུར་པ། དེ་ཡིན་ཙང་ཁྱེད་རང་དཔང་པོ་བསྡད་པ་ཡིན་ན་ཁྱེད་ནོར་འཁྲུལ་ཁྱོན་ནས་ཡོད་མ་རེད། བསླུ་བ་མེད་པ་ཡིན་ཙང་ཁྱེད་རང་ཚད་མར་གྱུར་པ་རེད་གསུངས་རེད། ཚད་མར་གྱུར་པ། དེ་ནས་མཁྱེན་པས་གཟིགས་པ་དེ་དག་གི་སྤྱན་སྔར་མཐོལ་ལོ། དེ་ཡིན་ཙང་ཆོས་ཐམས་ཅད་ཁྱེད་རང་གིས་ངས་སྡིག་པ་ག་རེ་བྱས་པ་ཆ་ཚང་ཁྱེད་རང་གིས་གཟིགས་ཐུབ་པའི་མཁྱེན་གྱི་ཡོད་པ་གཟིགས་ཐུབ་ཀྱི་ཡོད་པ་ཡིན་ཙང་ཨ་ནི་ཁྱེད་རང་གི་མདུན་ལ་ངས་སྡིག་པ་བཤགས་སྡོམ་བྱེད། ངས་སྤྱན་སྔར་མཐོལ་ལོ་གསུང་ཡས་དེ་ངས་བཤགས་སྡོམ་བྱེད་ཀྱི་ཡིན་གསུངས་རེད། ཨ་ནི་མཐོལ་ལོ་ལབ་མཁན་དེ་ངས་ཁྱེད་རང་ལ་མཐོལ་ལབ་ཡས་དེ་བསྒྲགས་པའི་སྐད་ཆ་རེད། ངས་ད་སྟོན་གྱི་ཡིན་གསུངས་རེད། ངས་སྐྱོན་ཆ་ཚང་། ང་ཚོ་དམག་མི་དེ་ཚོ་བལ་ཡུལ་དང་རྒྱ་གར་དེ་ཚོ་སོ་སོ་གིས་བྱས་རྡུང་རྡུང་ད་ཨོ་ཧམ་བོལ་ཏ་ཧུ་བོལ་ཏ་ཧུ་ལབ་ཡས་ཅིག་འདུག་ཨ། ད་ང་ལབ་ཀྱི་ཡིན་ལབ་པ་རེད་ད། ད་ལྟ་བར་དུ་གསང་བཞག་པ་དེ་ལྡོག་སྐྱོན་ཆགས་རེད་ད། ངོ་མ་བྱས་པ་ནོར་འཁྲུལ་ནོར་འཁྲུལ་ཡིན་ན་ལབ་དགོས་ཀྱི་འདུག་ཨ། ང་ཚོ་ཡང་ནོར་འཁྲུལ་འདི་སྟོན་ཡས་ལ་ཁག་པོ་ཞེ་དྲག་ཡོད་རེད་བ། དེ་ཡིན་ཙང་མཐོལ་ལོ་ལབ་མཁན་དེ་ད་ང་བཤད་ཀྱི་ཡིན་གསུངས་རེད་ད། མཐོལ་ལོ། འཆགས་སོ་ལབ་མཁན་དེ་ངས་གང་བྱས་པ་དེ་ད་ངས་སྡིག་པ་བྱེད་ཀྱི་སྡིག་པ་བཤགས་སྡོམ་བྱེད་ཀྱི་ཡིན། བཤགས་སོ་ལབ་རེད། ངས་གང་སྡིག་པ་བྱས་པ་དེ་ཡར་ཞུ་གི་ཡིན། བཤགས་སོ་ལབ་ཡས་དེ་ད་ང་སྡིག་པ་བཤགས་སྡོམ་བྱེད་ཀྱི་ཡིན་གསུངས་རེད། མི་འཆབ་བོ་ལབ་ཡས་དེ་ང་རྩ་བ་ཉིད་ནས་སྦས་ཀྱི་མེད་གསུངས་རེད། མི་འཆབ་བོ། མི་གསང་བ་གསུང་ཡས་དེ་གཅིག་པ་རེད་ད། ང་གསང་སེམས་གསང་བ་བྱས་ནས་ཉར་གྱི་མེད། ངས་སྡིག་པ་གང་བྱས་པ་དེ་ད་ཁྱེད་རང་གི་མདུན་ལ་ཞུ་ན་མ་གཏོགས་ཁྱེད་རང་མཁྱེན་གྱི་རེད་བ་གསུངས་རེད། མཁྱེན་སོང་། འོ་དེ་རེད། མི་འཆབ་བོ། རེད་བ། མི་འཆབ་བོ། དེ་ནས་མི་སྦེད་དོ་གསུང་ཡས་དེ་ང་སྦས་ཀྱི་མེད་ལ། སྡིག་པ་ཁ་ཤས་སྦས་ཡོད་རེད་བ། རེད་བ། ང་སྡིག་པ་ངས་འདི་བྱས་པ་ད་འདི་ལབ་ན་ད་ཡག་པོ་ཨ་ཡོད་ཟེར་ནས་སྦས་འདི་འདྲ་འདི་སྦས་ཡོད་མ་རེད་གསུངས་རེད། རེད་བ། མི་སྦེད་དོ་གསུངས་རེད། འོ་དེ་བར་དུ་དེ། ད་དེ་བར་དུ་ང་རང་ཚོ་སུན་འབྱིན་པའི་སྟོབས་རེད། སུན་འབྱིན་པའི་སྟོབས་ལབ་ན་གང་བྱས་པའི་སྡིག་པ་དེ་ལ་འགྱོད་པ་བྱས་པ། ད་ག་ཚོད་ལས། འོ་དེ་རེད། ད་སྐར་མ་ཁ་ཤས་ཤིག་འདུག་འོ་དེ་རེད། འཆགས་སོ། མི་འཆབ་བོ། མི་སྦེད་དོ། འོ་ད་དེ་བ་དེ་ནས་ད་དེ་ནས་སྟོབས་ཐ་མ་དེ་སླེབས་ཀྱི་འདུག་རེད་བ། ད་ཉེས་པ་ལས་སླར་ལྡོག་པའི་སྟོབས། ཉེས་པ་ལས་སླར་ལྡོག་པའི་སྟོབས་དེ་ད་སང་ཉིན་གནངས་ཉིན་ལྷོད་ལྷོད་བྱས་ནས་ཞུ་ཡ་འདུག་བ། དེ་རིང་སུན་འབྱིན་པའི་སྟོབས་བར་དུ་ཕྱིན་པ་རེད། ཤོག་གུ་གཅིག་ འོ་དེ་འདྲས་ཅིག་རེད། ད་རྡོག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 ་དེ་འདྲས་ཞུ་བ་ཡིན་ན་འདི་རེད་ད། ད་ཡང་མདོར་བསྡུས་ནས་ཞུ་བ་ཡིན་པ་ཡིན་ན། ང་རང་ཚོ་ད་གིན་ཁ་སང་ནས་བཟུང་སྟེ་དུས་རྟག་ཏུ་བླ་མ་ལ་སྐྱབས་སུ་མཆིའོ། སངས་རྒྱས་ལ་ཆོས་ལ་སྐྱབས་སུ་མཆིའོ། དགེ་འདུན་ལ་སྐྱབས་སུ་མཆིའོ་ཟེར་སྟོབས་བཞི་གི་ནང་ནས་རྟེན་གྱི་སྟོབས་ཆགས་རེད། མཁྱེན་སོང་ངས། དེ་ནས་དེ་བཞིན་གཤེགས་པ་དགྲ་བཅོམ་པ་ཡང་དག་པར་རྫོགས་པའི། དེ་བཞིན་གཤེགས་པ་དགྲ་བཅོམ་པ་ག་རེ་ཅིག་ཨ་ལས་མིག་མཐོང་ལག་ཟེར་འོ་རེད། འོ་རེད། མིག་མཐོང་ལག་ཟེར་ཏག་ཏག་རེད། འོ་དེ་དཔལ་ལྡན་ནོར་བུ་ལགས་ཡིས་དེ་བྲིས་ནས་བཏང་ན་ཞེས་ཐོ་ཆེ་ན། འོ་དེ་རེད། དེ་ནས་བཅོམ་ལྡན་འདས་དེ་བཞིན་གཤེགས་པ་དགྲ་བཅོམ་པ་ཡང་དག་པར་རྫོགས་པའི་སངས་རྒྱས་དཔལ་འབྱོར་པ་ཤཱཀྱ་ཐུབ་པ་ལ་ཕྱག་འཚལ་ལོ་ནས་མ་གི་བར་དུ་རི་དབང་གི་རྒྱལ་པོ་ལ་ཕྱག་འཚལ་ལོ་བར་དུ་ཨ་ནི་35། ལྷ་35་ལ་ཕྱག་འཚལ་བ་དེ་གཉེན་པོ་ཀུན་ཏུ་སྤྱོད་པའི་སྟོབས་རེད། གཉེན་པོ་དེ་ལ་གཉེན་པོ་ཀུན་ཏུ་སྤྱོད་པའི་སྟོབས་ལ་སྒོ་དྲུག་ཡོད་པ། སྒོ་དྲུག་དེ་མཁྱེན་གྱི་རེད་པ། ད་ལྟ་སངས་རྒྱས་དང་བྱང་ཆུབ་སེམས་དཔའི་མཚན་བརྗོད་པ། ད་འདི་མཁྱེན་གྱི་རེད་རྣམ་པ་ཚོ། སངས་རྒྱས་དང་བྱང་ཆུབ་སེམས་དཔའི་མཚན་བརྗོད་པ། དེ་ནས་ག་རེ་ཞུ་དགོས་རེད། ད་སྐུ་གསུང་ཐུགས་ཀྱི་སྐུ་གསུང་ཐུགས་རྟེན་བཞེངས་པ། ཨ་ནི་སོ་སོ་གི་ཅིག་གཟུངས་འདུས་ཀློག་ཡ་དང་8000་པ་ཀློག་ཡ་དང་། ཨ་ནི་ཅིག་ག་ལབ་རེད། ད་ཅིག་ཆོས་འདི་འདྲའི་སྦྱང་ཡ། ཆོས་འདི་འདྲའི་སྦྱང་ཡ་དང་འདི་ཚོ་ཆ་ཚང་ད་གཉེན་པོ་ཀུན་ཏུ་སྤྱོད་པའི་སྟོབས་ནང་ལ་འགྲོ་གི་རེད། ཨ་ནི་དེ་ནས་བླ་མ་དཀོན་མཆོག་ལ་མཆོད་པ་ཕུལ་ཡས་གཟུངས་སྔགས་ཁྱད་པར་ཅན། ད་དེང་སང་འཛམ་བུ་གླིང་ནང་ལ་ནང་པ་ཡོད་དོ་ཅོག་ནང་པ་ཙམ་མ་ཡིན་པ་དབྱིན་ཇི་དེ་ཚོ་ཡིན་པ་ཡིན་ན་ཡང་ཅིག་ཆོས་བྱེད་ས་ལ་ཁོང་ཚོ་དོ་སྣང་ར་བྱེད་ཀྱི་འདུག་བ། འོ་འདི་ཚོ་སྟོང་ཉིད་དེ་འདྲའི་སྒོམ་པ་ཚང་མ་ག་རེ་བྱས་ན་གཉེན་པོ་ཀུན་ཏུ་སྤྱོད་པའི་སྟོབས་ཆགས་རེད། རེད་བ། དེ་ནས་སུན་འབྱིན་པའི་སྟོབས་འདི་ད་ལྟ་ང་ཚོ་བགྲོ་གླེང་ཞུ་བ་དེ་རེད། དེ་དག་ལ་སོགས་པ་ནས་ཨ་ནི་ད་འགྱོད་པ་བྱས་པ། ངས་སྡིག་པ་འདི་འདྲ་འདི་འདྲ་བྱས་ཡོད་ས་རེད། ད་དཔེ་བསགས་སོང་། ངས་མཚམས་མེད་ལྔ་ཡང་བྱས། སྐྱེ་བ་ཐོག་མ་ནས་སྐྱེ་བ་ལ་ཐོག་མ་ནས་ང་སྐྱེ་བ་འདི་ནས་ལེན་ཡིན་ཟེར་ནས་ལབ་ས་ཡོད་མ་རེད། འདྲ་མི་འདྲ་ནང་ལ་སྐྱེ་བ་ལེན། ད་སྡིག་པ་དཔག་ཏུ་མེད་པ་བསགས་ཤག་ངས་མི་གཞན་དག་ལ་བྱེད་ལབ་ཡོད་ཀྱི་རེད། རེད་བ། དགེ་འདུན་གྱི་སྤྱི་རྫས་འདི་འདྲ་འཕྲོ་བརླག་བཏང་ཡོད་ཀྱི་རེད། དགེ་འདུན་པའི་པེ་ཤག་ཟ་ཡོད་ཀྱི་རེད། འདྲ་མི་འདྲ་བྱས་ཡོད་པའི་སྡིག་པ་ཚང་མ་ད་སངས་རྒྱས་བཅོམ་ལྡན་འདས་ཁྱེད་རང་གི་མདུན་ལ་ང་བཤགས་སྡོམ་བྱེད་ཀྱི་ཡིན། ཁྱེད་རང་མཁྱེན་གྱི་རེད། ངས་ག་རེ་བྱས་ཡོད་མེད། གང་བྱས་པ་དེ་བསམ་པ་རྣམ་དག་ནས། རེད་བ། བསམ་པ་རྣམ་དག་ནས་ངས་འདི་བྱེད་ཀྱི་ཡིན། གསང་སེམས་བྱེད་ཀྱི་མེད། སྦས་ཀྱི་མེད། འོ་དེ་འདྲས་ཅིག་གསུངས་པ་རེད། འོ་དེ་ཡིན་ཙང་དེའི་བར་དུ་ང་ཚོ་ག་རེ་ཟ། མཁྱེན་པས་གཟིགས་པ་དེ་དག་གི་སྤྱན་སྔར་མཐོལ་ལོ། འཆགས་སོ་མི་འཆབ་བོ། མི་སྦེད་དོ་བར་དུ་སུན་འབྱིན་པའི་སྟོབས་ནང་ལ་འགྲོ་གི་རེད། མཁྱེན་སོང་ངས། ད་སང་ཉིན་ང་རང་ཚོ་ད་ཉེས་པ་ལས་སླར་ལྡོག་པའི་དེ་ཡི་ག་རེ་ཟ། ལྷ་35་ཡི་ནང་ནས་ད་16་ཕྱིན་ཚར་བ་རེད། ཨ་ནི་སང་ཉིན་བརྒྱད་བྱས། ཨ་ནི་ཡང་ཉེས་པ་ལས་སླར་ལྡོག་པའི་སྟོབས་བྱས་རོ། འོ་དེ་འདྲས་ཅིག་ཞུ་ཡ་ཡིན། འོ་དེ་ཅིག་དགོངས་པ་བཞེས་གནང་། མཁྱེན་སོང་ངས། འོ་དེ་ཐུགས་རྗེ་གནང་། ད་ང་ཚོ་འདི་བྱེད་ཡ་ཡིན། ག་རེ་ཟ།